Good morning. Ariyaṇaṃ etaṃ maṅgalam. Sādhako bodhisatto. ད་ཁྱེད་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་བསྐོར་ནས་ད་ལོ་2500ལྷག་ལྷག་ཅིག་ད་ཕྱིན་བྱས། དེ་རིང་ཁ་སང་ད་དུས་ཚོད་དེ་ཞིག་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཆེན་པོ་ཕྱིན་བསྡད་པ། མི་མང་པོ་ཅིག་རྣམ་གཡེང་གི་ཐོག་ལ་འདུག་སེ་འགྲོ་བསྡད་མཁན་ཅིག་གི་ཁ་ཐུག་དེ་ད། སྤྱིར་ད་འཛམ་བུ་གླིང་འདི་སྒང་གི་རིས་སུ་མ་ཆད་པའི་ཆོས་ལུགས་འདི་དེ་མིའི་ཅིག་སེམས་ཁམས་རིག་པ་ལ་ཡ་སེམས་ལ་ཅིག་ཞི་བདེ་སྤྲད་ཡ་ད་ཨ་ནི་བྱམས་བརྩེ་གོང་འཕེལ་གཏོང་ཡ་དེ་འདྲ་ལ་ཆོས་ལུགས་ཚང་མ་ལོག་གི་ཕན་ཐོགས་ཡོང་གི་ཡོད་རེད། ད་སྐབས་སུ་བབ་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས། ཨ་ནི་བདེན་བཞི་མི་རྟག་སོགས་16སྟོན་པ་འདི་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྨང་གཞི་རེད། ང་ཚོ་པཱ་ལི་གི་གཞུང་ཡིན་ནའི་རེད། ལེགས་སྦྱར་གྱི་གཞུང་ཡིན་ནའི་རེད། གང་ལྟར་ད་བདེན་བཞི་མི་རྟག་སོགས་16གསུང་ཡ་འདི་ང་ཚོ་སངས་རྒྱས་པའི་ཆོས་ཀྱི་དཔེ་རྨང་གཞི་སྒྲོམ་གཞི་འདི་རེད་འདུག་བ། ད་དེ་ནས་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུངས་ནས་ད། སྡུག་བསྔལ་ང་ཚོ་མི་འདོད་པའི་སྡུག་བསྔལ་དེ་ཨེ་ནི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་རྒྱུ་དེ་བརྟག་དཔྱད་བྱས་ནས། ག་འདྲ་ཞིག་རེད་འདུག་ག་ད་རྒྱུ་དེ་ལ་བརྟག་དཔྱད་ཞིག་འདུག་བྱས་ཡོང་དུས་ང་ཚོ་སེམས་ཁམས་རིག་པའི་སྒང་ནས་ད་གང་ལྟར་ཆགས་སྡང་གི་བློ་དེ་གིས་ཨེ་ནི་སྡུག་བསྔལ་ཡོང་ཡག་གི་ད་རྒྱུ་གཙོ་བོ་དེ་ཆགས་སྡང་གཉིས་པོ་དེ་གིས་བྱེད་ཀྱི་ཡོད་པ་ཅིག་དེ་ཆགས་སྡང་དེ་སེམས་ཀྱི་རང་བཞིན་ལ་ཞུགས་མི་བསྡད་པ་ཅིག་གིས། སེམས་ཀྱི་རང་བཞིན་དེ་འོད་གསལ་བ་ཟེར་ཞིག་ད་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འདུག་བསམ་བློ་བཏང་ཏོག་ཙམ་ཅིག་ཉམས་མྱོང་ལ་བརྗོད་པ་ཡིན་ན་ཚོད་ཐིག་ཡ་རེད། རེད་ད། ཆགས་སྡང་ཟེར་ཡ་དེ་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྱེད་པའི་རྣམ་རྟོག་གི་དབང་གིས་ཨ་ནི་ཅིག་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་པའི་ཡུལ་སྟེང་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་ཞེན། དེ་ལ་བརྟེན་ནས་ཨ་ནི་ཆགས་སྡང་བློ་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་ཡ་དེ་ཕར་རྩད་གཅོད་བྱས་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཀུན་འབྱུང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་ད་གཙོ་བོ་ཉོན་མོངས་པའི་ཀུན་འབྱུང་དེ་རེད། དེ་ཉོན་མོངས་དུག་གསུམ་ཟེར་ནས་གསུངས་བསྡད་ཡ་དེ། ད་དེ་རྩ་བ་ཐུག་ས་དེ་གཏི་མུག་བདེན་འཛིན་ལ་ཡང་ཐུག་ཡོད་བསྡད་པ་ཅིག་ད་དེ་ང་ཚོ་ཨ་ད་ཤེས་རབ་སྙིང་པོ་ཨ་ད་གསུངས་བཞག་ད་དེ་ནང་ལོགས་ལ། བཅོམ་ལྡན་འདས་ཀྱི་བདེན་པ་བཞིའི་ནང་གི་ད་གང་ལྟར་སྡུག་བསྔལ་བདེན་པ་ཟེར་ཡ་དེ་དང་ཀུན་འབྱུང་བདེན་པ་ཟེར་ཡ་དེ་ཨེ་ནི་གང་ལྟར་ཅིག་གི་ཞིབ་ཚགས་པོའི་ཐོག་ལ་ཡང་འགྲེལ་བཤད་ད་བརྒྱབ་ནས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཐོབ་ཐུབ་ཀྱི་རེད། འོ་ད་འདི་གཙོ་བོ་གཙོ་བོ་ཤེར་ཕྱིན་གྱི་གཞུང་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་ཨེ་ནི་བསམ་བློ་བཏང་ནས། ཆགས་སྡང་གི་བློ་ཕ་གི་ད། ཆགས་སྡང་གི་ད་གང་ལྟར་རྩ་བ་རུ་བདེན་འཛིན་ཡིན་དུས་ཙང་ནས་དེ་ཨེ་ནི་མེད་པ་བཟོ་ཐུབ་ཡ་ཅིག་གི། ས་ང་ཚོ་འདི་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ཨེ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་བཞག་དེ་གི་ཨེ་ནི། སེམས་ལ་ཡང་འགྱུར་བ་བཏང་ནས་རིམ་པས་རིམ་པས་ཀྱིས་ཨེ་ནི། ཉོན་མོངས་ཀྱི་བློ་དེ་ཡིས་དེ། ཁོ་རྩ་བ་མ་རིག་པ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་ཁོ་ཡིན་ལུགས་ཕྱིན་ཅི་ལོག་གི་ད་ལྟ་ཚུལ་ཅིག་གི་ཐོག་ནས་ཨེ་ནི་ཆགས་སྡང་གི་བློ་ཡོང་གི་ཡོད་རེད། ད་དེ་ཡིན་ལུགས་ཇི་བཞིན་ཤེས་པ་ཡིན་ན་ཨེ་ནི་ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་ར་མེད་བསྡད་མཁན་ཅིག་གི། དེ་ངས་དེ་རྟག་པར་དེ་ཟེར་བསྡད་ཀྱི་ཡོད། ད། དེང་སང་ད་ཚན་རིག་པའི་ད་ལྟ་གྲུབ་ཅིག་ནང་ལོགས་ལ་ཡ་ཀོན་ཊམ་ཕི་སིག་སི་ཟེར་ཡ་ཅིག་བཤད་ཀྱི་ཡོད་རེད་པ་ད། ད་དེ་གང་ལྟར་སྣང་གནས་མི་མཐུན་པ་དེ་ཀོན་ཊམ་ཕི་སིག་སི་ཐོག་ནས་ཏག་ཏག་གསལ་པོ་བཤད་ཀྱི་འདུག་ག་སོ་སྣང་བ་རྟག་ཏུ་གྲུབ་ཡོད་མ་རེད་ཟེར་ཅིག་ ཟེར་བ་དེ་འདྲ་ཡིན་དུས་ང་རང་ཚོ་ད་ཤེས་རབ་སྙིང་པོའི་ནང་ལོགས་ལ་ཡ་ད་ཟབ་མོ་སྟོང་པ་ཉིད་ཟེར་ཡ་ཅིག་གིས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་ད་འོ་གསུངས་བཞག་འདི་གིས་སྟོང་ཉིད་བཞི་སྐོར་གསུང་ཡ་འདི་གིས་ད་ག་སོགས་རུ་ཕ་གི་ཆད་ལྟ་སྐུར་འདེབས་ཀྱི་ལྟ་བ་སེལ་ཡ། ཨེ་ནི་ཡོད་མཐའ་ཨེ་ནི་རྟག་མཐའ་སེལ་ཡ་དེ་དེ་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེའི་ཐོག་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་གིས་ད་སེལ་ཡོང་གི་འདུག་ག། ཞེ་པོ་ཅིག་ཟབ་པོ་རེད་ཤག། ས་ད་ང་རང་ཚོ་དེ་ཨེ་ནི་ཨེ་ཤ་ཡའི་ད་ཡུལ་གྲུ་དེ་ཡི་དེ་ད་ག་རྒྱ་ནག་ཨེ་ནི་རེད། ད་ག་ནང་བཞིན་གྱི་ཝེ་ན་མི་སི་རེད། ཨེ་ནི་ཀོ་རི་ཡན་ད་ག་ནང་བཞིན་གྱི་ཨེ་ནི་ག་ས་དེ་ཉི་ཧོང་ད་ཨེ་ནི་ད་ག་ད་སྤྱིར་ཨེ་ནི་པཱ་ལི་གི་གཞུང་གི་རྗེས་འབྲང་ད་འབར་མ་དང་ཐའི་ལེན་དང་དེ་དེ་བྱས་ནི་ཧ་ལམ་ཨེ་ཤ་ཡའི་ས་ཁུལ་ཡོངས་རྫོགས་ལ་སངས་རྒྱས་པའི་ཆོས་ཀྱི་ཕ་གི་དུ་ཁྱབ་བསྡད་པ་ཅིག་རེད་འདུག་ག། བྱས་ཙང་ངས་དེ་གི་ལབ་པ་ནང་བཞིན་གྱི་ཆོས་ལུགས་ཚང་མ་ལོག་གི་མི་བྱམས་བརྩེ་གསུང་གི་ཡོད་རེད། མི་ལ་ཕན་གྱི་ཡོད་རེད། རེད་དེ་རིགས་པའི་ཐོག་ནས་དུ་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ནང་པའི་ཆོས་དེ་ཨེ་ནི་པཱ་ལི་དེ་གཞི་ལ་བཞག། ཨེ་ནི་རིམ་པས་རིམ་པས་རྒྱ་གར་ལ་ཡ་ཨེ་ནི་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་ཤུགས་ཆེར་ཤུགས་ཆེ་རུ་ཕྱིན་བྱས་ད་གང་ལྟར་མི་ཤེས་ཡོན་ཅན་གྱི་ལེགས་སྦྱར་སྐད་དེ་ཤེས་ཡོན་ཅན་གྱི་ད་གང་ལྟར་སྐད་ཡིག་ཆགས་བསྡད་ཡོད་རེད། འོ་ད་དེའི་ཐོག་ནས་ཨེ་ནི་ནང་ཆོས་ཡ་ག་སོགས་རེད་ཕ་གི་གོང་འཕེལ་བཏང་ནས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་བདེན་བཞི་མི་རྟག་སོགས་16་དེ་རྩ་བ་ལ་བཞག་ནས་ད་དེ་ལ་ཡ་རིགས་པའི་ལམ་གྱི་ཐོག་ནས་ཨེ་ནི་དཔྱད་པ་ཞིབ་ཚགས་པོ་བྱས་ནས། མདོར་ན་ཨེ་ནི་ནཱ་ལེནྡྲའི་འགྲོ་སྟངས་འདི་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་བྱས་ནས། དཔེར་ན་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་ཞིག་ཡིན་པ་ཡིན་ན་ཡང་རིགས་པས་དཔྱད་ཡོང་དུས་ཨེ་ནི་ཏོག་ཙམ་མ་བདེ་ཅིག་ཡོང་བ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་དྲང་དོན་དགོངས་པ་ཅན་རེད། ངེས་དོན་མ་རེད་ཟེར་ནས་དབྱེ་བ་ཕྱེ་ཡོང་གི་འདུག་ག། དེ་བཅོམ་ལྡན་འདས་ཁོ་རང་གི་ཡིན་ནའི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་པཱ་ལི་གི་ད་བདེན་བཞི་མི་རྟག་སོགས་16་ཞེས་ནས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་བཞག་པ་དེ་རྨང་གཞི་དེ་བྱས། ད་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས་སྐོར་དེ་ཚོ་གྲས་གསུང་ཡག་གི་ད་འཁོར་ལོ་བར་པ་ཟེར་འདི་གི་ཨེ་ནི་རིགས་པས་སྒྲུབ་ཡག་དེ་ཤུགས་ཆེན་པོ་ཞེ་པོ་གསུངས་བྱས། ད་དེ་རིང་ཁ་སང་དུས་ཚོད་ལ་ཡ་སངས་རྒྱས་པའི་ཨེ་ནི་ཚད་མ་རིག་པའི་ཐོག་ནས་དུ་དཔྱད་པ་བྱེད་ཡག་དེ་ཚན་རིག་པའི་དཔྱད་པ་བྱེད་ཡག་ད་ཞེ་དྲག་མཐུན་པོ་རེད་ཤག། བྱས་ཙང་ང་ཚོས་མཐོང་བ་མངོན་གྱུར་ཟེར་དེ་དེ་ཁོ་མཐོང་ཐུབ་པ་ཁོ་རང་ད་ག་རེད། ཚན་རིག་པའི་ཐོག་ནས་ད་མཐོང་བ་མངོན་གྱུར་དེ་བཤད་ཡོང་གི་ཡོད་རེད། ད་དེ་ནས་ཨེ་ནི་ཕར་འདུག་རིགས་པས་དཔག་ཡོང་དུས་ཙང་ནས་ཨེ་ནི་ཅུང་ཟད་ལྐོག་གྱུར་ཟེར་དེ་ད་སྟོང་པ་ཉིད་ཀྱི་དོན་ལྟ་བུ་ཅུང་ཟད་ལྐོག་གྱུར་ཨེ་ནི་མི་རྟག་པ། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད་དང་། ཨེ་ནི་གང་ལྟར་ཅིག་གི་རྒྱུ་འབྲས་ཀྱི་རྟེན་འབྱུང་། རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨེ་ནི་ཕར་བསམ་བློ་བཏང་ཡོང་དུས་ཙང་ནས་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ད་འདིའི་ཐོག་ལ་ཡ་ཨེ་ནི་རིགས་པས་གཏན་ལ་ཕབ་ཡོང་གི་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས་གཟུགས་སྟོང་པའོ་ཟེར་ནས་ང་ཚོ་གཟུགས་ཟེར་དེ་ད་དབྱིབས་དང་ཁ་དོག་དང་ཁོ་རང་རྡུལ་ཕྲ་རབ་ཀྱི་འདུས་པའི་སྟེང་ནས་ཡོང་བསྡད་པ་ཅིག་རེད། དེ་དབྱིབས་དེ་ཕར་བཞག། ཁ་དོག་དེ་ཕར་བཞག། རྡུལ་ཕྲན་རེ་ནས་ཕར་བཞག་པ་ཡིན་ན་གཟུགས་ཟེར་དེ་ཕར་ལབ་ཡོང་དུས་ཨེ་ནི་བཏགས་དོན་བཙལ་ན་རྙེད་ཡ་ཞིག་མི་འདུག་ག། བྱས་ཙང་གཟུགས་སྟོང་པའོ། ད་ཁོ་ཆ་ཤས་དུ་མ་འདུས་བསྡད་མཁན་རྒྱུ་རྐྱེན་ཚོགས་པའི་སྟེང་ནས་ཁོ་ཕན་གནོད་འདྲེན་མཁན་གྱི་གཟུགས་ཅིག་ཡོད་པ་ཡིན་དུས་ཙང་ནས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ཁོ་གཞན་ལ་རྒྱུ་རྐྱེན་ཨེ་ནི་ཆ་ཤས་གཞན་ལ་རག་ལས་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་སྟོང་པ་ཉིད་གཟུགས་སོ། ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཨེ་ནི་གཟུགས་སུ་རུང་བ་ཟེར། འོ་ད་དེ་ཡི་དེ་ཨེ་ནི་ཁོ་ཡོང་བསྡད་ཡ་ཅིག་གི། ལྟོས་ནས་གྲུབ་པ་མེད་པ་ཡིན་ན་ཨེ་ནི་ ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཨེ་ནི་བཞག་ཐུབ་ཡ་མེད་མཁན་ཅིག་ཆགས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། དེ་ལྟ་བུའི་ད་གཟུགས་སྟོང་པའོ་ཟེར་ནས་སྟོང་ཉིད་སྐོར་དེ་བཤད། ཆོས་ཉིད་དེ་བཤད། སྟོང་པ་ཉིད་གཟུགས་སོ་ཟེར་ལབ་ནས་སྟོང་པ་ཉིད་ཟེར་ཡ་དེ་གཟུགས་རང་བཞིན་གྱིས་མེད་པ་དེ་སྒང་ལ་བསམ་བློ་གཏོང་གི་ཡོད་རེད་མ་གཏོགས། སྟོང་པ་ཉིད་ཟེར་ནས་གཞན་ཞིག་སྒང་ནས་བཤད་ཡ་ཡོད་མ་རེད། གང་ལྟར་ང་ཚོ་བོད་ཀྱི་ཕན་གནོད་འདྲེན་ཡག་གི་ཆོས་ག་འདྲ་ཡིན་པ་ཡིན་ན་ཡང་ཁོ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཁོ་སྟོང་པ་ཉིད་ཀྱི་རང་བཞིན་རེད། ཟེར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། བྱས་ནས་འོ་ད་སྟོང་ཉིད་བཞི་སྐོར་གསུངས་བཞག་དེ་གིས་ད་གང་ལྟར་མཐའ་གཉིས་སེལ་ཐུབ་ཡ་ཅིག་གི། ཆད་པའི་མཐའ། ཨ་ནི་རྟག་པའི་མཐའ། འོ་ད་མཐའ་གཉིས་སེལ་ཡག་གི། ད་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དཔེ་རྩལ་དུ་བཏོན་ནས་གསུངས་བཞག་ཅིག་རེད་ཤག། ས་ད་ང་རང་ཚང་མ་ལོག་ད་ཤེས་གསལ་རེད། ལོངས་སུ་བུ་ས། ཨ་ནི་མགོན་པོ་ཀླུ་སྒྲུབ། མི་བཅོམ་ལྡན་འདས་རང་གི་ལུང་གིས་ཟིན་པ་རེད་ལ། ཨ་ནི་མགོན་པོ་ཀླུ་སྒྲུབ་ག་འདྲ་ཞིག་ཡོད་དམ་མེད་ཟེར་ཡ་དེ་ཅིག་སྒྲུང་རུབ་དེ་འདྲ་གི་ཐོག་ནས་ཨ་ནི་ལོ་རྒྱུས་རུབ་ཐོག་ནས་ཞེ་པོ་ཅིག་རྩ་ཆེན་པོ་རེད་ཟེར་ཡ་དེ་བཤད་མི་དགོས། ཀླུ་སྒྲུབ་ཁོ་རང་གིས་མཛད་བཞག་པའི་དབུ་མ་རིགས་ཚོགས་དྲུག། འོ་དེ་ཚོའི་གྲས་དེ་ད་ལྟ་ང་ཚོ་མཇལ་ཡ་འདུག་ག། ལོངས་སུ་བུ་ས་གི་དབུ་མ་རྩ་བ་ཤེས་རབ་རྒྱ་ཡིག་ནང་ལ་ཡོད་ཡོད་རེད། ཨེ་ནི་ཀླུ་སྒྲུབ་ཀྱི་གཞུང་འདི་ཡི་འདི་གི་འགྲེལ་པ་རྒྱ་གར་ལ་ཡོངས་གྲགས་ཀྱི་ད་ཚད་ཐུབ་ཀྱི་པའི་མཁས་པའི་དབང་པོ། ཨེ་ནི་དེ་ག་ས། དཔེར་ན་ད་འདི་ཟླ་བ་གྲགས་པ། ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས། དེ་ཚོའི་གྲས་དེ་ད་ཡོངས་གྲགས་ཀྱི་ད་མཁས་པའི་དབང་པོ་རེད་འདུག་ག། ད་འོ་དེ་ཚོའི་གྲས་ཀྱིས་ཨེ་ནི་རྩ་བ་ཤེས་རབ་ཀྱི་བར་འགྲེལ་པ་བརྩམས་ནས། ཞིབ་ཚགས་པོ་ཞེ་པོ་ཅིག་གིས། དེའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་དེ་ཚོ་ཅིག་ཚིག་འགྲེལ་ཙམ་ལ་ཆ་མ་བཞག་པ་བྱས་ནས། ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིགས་པའི་ལམ་ནས་ཕར་བཤད་ཡོང་དུས་ཙང་ནས། གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་དགག་བཞག་སྤོང་གསུམ་ཟེར་ཡ་ཅིག་ཐོན་ཡོང་གི་འདུག་ག། ས་ད་དེ་རིགས་པ་རང་གི་ཐོག་ནས་འདུག་བཤད་ཡོང་གི་ཡོད་རེད་བ། ཨ་ནི། ད་ཞུས་པ་ནང་བཞིན་བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་ང་ཚོ་བོད་སྐད་ད་དབྱེ་འབྱེད་བཏང་ནས་བྱེད་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་ཀླུ་སྒྲུབ་ཀྱི་གཞུང་འདི་ཡི་དེ་ད་དངོས་གནས་དྲང་གནས་ཀྱི་དཔེ་རྩ་བ་ཟིན་ས། ཨ་ནི་བསམ་བློ་བཏང་ཡ་ཡོད་བསྡད་པ། ཨ་ནི་མཐར་གཏུགས་ན་སེམས་ཀྱི་ཆགས་སྡང་གི་བློ་དེ་ལ་ཕར་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་གི་ད་དེ་འདྲ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་ཀྱི་ཨ་ནི་ཅིག་སློབ་གཉེར་རྒྱག་མཁན་ཚོ་ཆ་བཞག་ན་ཨ་ནི་ད་རྩ་བ་ཤེས་རབ་ཟིན་མཁན་ཁ་ཤས་ཡོད་རེད་མ་གཏོགས་ཞེ་དྲག་མང་པོ་ཡོད་མ་རེད། རྒྱ་གར་ལ་ནི་ངས་དེ་ད་རྩ་བ་ཤེས་རབ་གལ་ཆེན་པོ་འདུག་ག་ཟེར་ལབ་ནས། ད་དེ་རིང་ཁ་སང་གདན་ས་ཚོ་ནང་ལོགས་ལ་རྩ་བ་ཤེས་རབ་བློ་ལ་ཟིན་ནས་བཏོན་བསྡད་མཁན་དེ་འདྲས་ད་དེ་རིང་ཁ་སང་མང་དུ་འགྲོ་བསྡད་ཀྱི་ཡོད་རེད། ད་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ང་ཚོ་རྒྱན་འཇུག་གཉིས་བྱས་ནས་མངོན་རྟོགས་རྒྱན་དང་ནི། དབུ་མ་འཇུག་པ་གཉིས་པོ་དེ་ང་ཆུང་ཆུང་སྒང་ནས་ཟིན་གྱི་ཡོད་རེད་པ། ང་ཆ་བཞག་ནས་ལོ་དྲུག་བདུན་གྱི་མཚམས་ནས་ཨེ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་འཛིན་བྱས་བྱས། ས་ད་ང་ཚོ་བོད་ལ་ཡ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་དབུ་མ་འཇུག་པ་གཙོ་བོ་རེད། ད་དབུ་མ་འཇུག་པ་བྱས་དེའི་དེ་ཆུང་ཆུང་སྒང་ནས་ད་རྩ་བ་བློ་ལ་ཟིན། དེ་ནས་ད་དེའི་འགྲེལ་པ་དེའི་དེ་ཨེ་ནི་རིམ་པས་རིམ་པས་ཀྱི་འགྲེལ་པ་དེའི་དེ་བལྟས། ཨེ་ནི་སློབ་དཔོན་ལེགས་ལྡན་གྱིས་ག་འདྲ་གསུང་གི་འདུག་ག། ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ག་འདྲ་གསུང་གི་འདུག་ག། ཨོ་ད་དེ་ཚོའི་གྲས་འདུག་ཨེ་ནི་དེ་ལ་ཡང་དབུ་མ་འཇུག་པའི་ཐོག་ནས་ཨེ་ནི་འགྲེལ་བཤད་ག་འདྲ་སྐྱོན་ཡོང་གི་འདུག་ག། ཨོ་ད་དེ་ཚོའི་གྲས་དེ་ཨེ་ནི་གཞུང་འདིའི་དེ་བསྡུར་བྱས། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་གཅིག་པོ་མིན་པ་བྱས། ད་ག་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་ཟེར་གཅིག་པོ་མིན་པ་བྱས་ནས་དཔྱད་པ་ཞེ་པོ་བྱེད་ཀྱི་འདུག་ག། དགག་བཞག་སྤོང་གསུམ་གྱི་ཐོག་ནས་འགྲོ་བསྡད་ཡ་ཅིག། ད་དེ་ག་ད་ང་རང་ཚོ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག། ད་དེ་འདྲའི་གི་ནཱ་ལེནྡྲའི་ཆོས་བརྒྱུད་དེ་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨེ་ནི་ དཔེར་གནང་བྱས། མཁན་ཆེན་ཞི་བ་འཚོ་ཁོ་རང་ཡང་ཚད་མའི་གཞུང་མཁས་པ་ཞིག་རེད་ཤག་ཨ་ནི་ཁོ་རང་གིས་ཚད་ཆེན་གྱི་གཞུང་མཛད་ཡོད་རེད། ཨ་ནི་དབུ་མའི་སྐོར་ལ་ཨ་ནི་དབུ་མ་རྒྱན་རང་འགྲེལ་དང་བཅས་པ་ཡོད་རེད། ད་ལྟ་ཡང་དབུ་མ་པ་ནང་གསེས་ཀྱི་ཨ་ནི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་ཟེར་དེ་འདྲས་ཀྱི་ཡང་བོད་ཀྱི་ཞིབ་ཚགས་པོའི་ཐོག་ལ་དཔྱད་པ་བྱེད་དགོས་པ་དེ་འདྲས་ཡོད་རེད། བྱས་ནས་ད་རིགས་པས་དཔྱད་ནས་ཡོང་དུས་ཙང་ནས་ཨ་ནི་ཁོ་དོན་དག་དེ་གཙོ་བོ་བྱས་ནས་མ་གཏོགས་ཨ་ནི་གསུང་བ་པོའི་གང་ཟག་དེ་རྩ་ཆེན་པོ་རེད་ཟེར་སྐད་ཆ་གོ་མེད་པ་བྱས། ད་གང་ཟག་དེ་རྩ་ཆེན་པོ་རེད། གང་ཟག་ལ་དག་སྣང་སྦྱོངས། ཆོས་ལ་བརྟག་དཔྱད་དགོས་ཟེར་ནས་ང་ཚོ་བོད་ལ་ནམ་རྒྱུན་གསུང་རྒྱུན་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་མ་ཟླ་བ་གྲགས་པས་ག་རེ་ཟེར་དེ་ཞུ་གི་དེ། ད་ག་ད་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་ཨེ་ནི་སྔོན་གྱི་མཁས་པ་ཚོས་ཨེ་ནི་བོད་ཀྱི་ཐུགས་ལ་མ་ཆུད་བྱས་བྱས། ཨེ་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་འོ་དེ་ཚོའི་གྲས་ཀྱིས་དེ་ཁོ་ན་ཉིད་ཀྱི་དོན་དེ་ཐུགས་ལ་མ་ཆུད་བྱས་ནས་ཨེ་ནི་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ། ཞེས་ནས། དེ་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི་དབུ་མ་འཇུག་པའི་ནང་དེ་གསལ་པོ་འདུག་ག་ས་དེ་ཚོ་གྲས་དེ་ད་བློ་གཟུ་བོར་གནས་པའི་རྟགས་འདུག་ག་གང་ཟག་དེ་རྩ་ཆེན་པོ་རེད་ཟེར་དེ་དད་པ་གཅིག་པོ་མིན་པ་བྱས། གང་ཟག་དེས་གསུངས་བཞག་པའི་གསུང་དེ་ལ་ཡང་དཔྱད་པ་བྱས་ནས། ཨེ་ནི་དོན་དག་གང་ཞིག་རིགས་པས་ཇི་ཙམ་དཔྱད་ན་ཡང་དཔེ་ངེས་པ་ཆེ་རུ་ཆེ་རུ་འགྲོ་བསྡད་ཡ། མདོ་སྡེ་མང་པོའི་ད་དོན་དག་དེ་བཅོམ་ལྡན་འདས་ཀྱི་ད་བཀའ་ཡི་དཔེ་གཞུང་མང་པོ་དང་ཚུར་འབྲེལ་ཐུབ་མཁན་ཅིག་དེ་ནི་རྩ་བ་ལ་བཞག་ད་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་རིགས་པས་དཔྱད་ཡོང་དུས་ཙང་ནས་མ་དད་ཡོད་པ་དེ་ཚོའི་གྲས་དེ་ཨེ་ནི་གཙོ་བོ་མ་བྱས་པ་བྱས། འོ་ད་ཞེ་པོ་ཅིག་རེད་ཤག་ག་རེ་ཟ། དབུ་མ་འཇུག་པའི་ཚིག་དེ་ག་རེ་ཟ། དེ་ཉིད་འཇིགས་རུང་། ག་དེ་ཉིད་འཇིགས་རུང་། ཨོ། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར། བྱས་ནས། དེ་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཡི་དེ་གིས་ཨ་ནི་དེ་ཁོ་ན་ཉིད་པའི་རྟེན་འབྱུང་མིང་རྐྱང་བཏགས་ཡོད་ཙམ་གྱི་དེ་ཁོ་ན་ཉིད་དེ་ཨ་ནི་ཐུགས་ལ་མ་ཆུད་པར་བྱས་བྱས་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། དབུ་མ་འཇུག་པའི་འཇུག་པ་རང་འགྲེལ་ནང་གསལ་པོ་བཞག་ཡོད་རེད། དེ་ཙང་བ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ཁོ་འདི་རིགས་པས་དཔྱད་པ་བྱས་ཏེ་གཙོ་བོ་གསུངས་བཞག་སྐྱེས་བུ་དམ་པ་འདིས་གསུངས་པ་རེད། དེ་དེ་བཞིན་ནོ་ཟེར་དེ་མིན་པ་བྱས། རིགས་པས་དཔྱད་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ང་ཚོ་ཨེ་ཤེ་ཡ་ད་ཡུལ་གྲུ་འདིའི་དེ་ད་ཕལ་ཆེར་དཔེ་རྒྱ་ནག་ཆ་བཞག་ན་ངས་དེ་གི་ལབ་ནང་བཞིན་རེད། དབུ་མ་རྩ་བ་ཤེས་རབ་ཕལ་ཆེར་བོད་ཡིག་ནང་ལ་མ་བསྒྱུར་གོང་ནས་རྒྱ་ནག་ལ་ཡོད་བསྡད་པ་ཕལ་ཆེར་རེད་ཤག་ཨེ་ནི་ཝེ་ཏི་ནམ་མིས་ཨེ་ནི་ཀོ་རི་ཡ་དང་ཉི་ཧོང་དང་དེ་ཚོ་འདྲ་ད་དེ་དེ་བཞིན་སྔ་ས་ནས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དབུ་མ་རྩ་བ་ཤེས་རབ་གཙོ་བོར་གྱུར་པའི་གཞུང་འདི་གི་འདི་ང་རང་ཚོ་ཕ་མེས་ཀྱི་ཆོས་ཆགས་བསྡད་ཡོད་རེད། ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད། ཤེས་རབ་སྙིང་པོ་སྟོན་མཁན་ང་རང་ཚོ་ཨེ་ཤེ་ཡ་དང་ཡུལ་གྲུ་འདིའི་དེ་ཚང་མ་ལོག་གི་ཤེས་རབ་སྙིང་པོ་སྟོན་གྱི་ཡོད་རེད། རེད་དེ་ད་ཤེས་རབ་སྙིང་པོ་ལ་སློབ་གཉེར་བྱེད་མཁན་དེ་ཉུང་ཉུང་རེད་འདུག་ག་སྔོན་མ་ངས་ཨ་ད་ངོ་ཤེས་པའི་ཨ་ད་ཐའེ་ཝན་གྱི་ཨ་ད་མཁན་པོ་ཡག་པོ་ཅིག་ཡོད། ཁོང་གིས་ང་གསུངས་མྱོང་། ཨ་ནི་ང་ཚོ་རྒྱ་རིགས་ཨ་ནི་དེ་ཨ་ནི་ཤེས་རབ་སྙིང་པོ་ང་ཚོ་རྟག་པར་སྟོན་གྱི་ཡོད་རེད། ཅིག་རེད་དེ་དོན་དག་དེ་ཨ་ནི་ཤེས་མཁན་ཉུང་ཉུང་རེད་ཟེར་ནས་ཁོང་གིས་དེ་འདྲ་གསུངས་མྱོང་། ངས་འགྲེལ་བཤད་རུ་ཅིག་མཐའ་མེད་མཐོ་མེད་རུ་ཅིག་འགྲེལ་བཤད་རྒྱབ་ཤོག་ཟེར་འདྲ་དེ་ཕན་ཐོགས་ཞེ་དྲག་འདུག་འོ་དེ་འདྲ་གསུངས་མྱོང་། བྱས་ཙང་ང་རང་ཚོ་དཔེ་ཆ་ཚིག་སྟོན་པ་ཙམ་དུ་མ་བཞག་པ་བྱས་བྱས་དོན་དག་དེ་སློབ་སྦྱོང་བྱས་ནས་དེ་ཨེ་ནི་ཨ་ད་དེ་གི་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་དེ་ཡི་དེ་ངེས་པར་དུ་ལྟ་དགོས་ཡ་རེད། སོ་དེ་དེ་རིང་ཁྱེད་རང་ཚོ་ངས་དེ་ག་སོ་རེད་ད་འབོད་སྐུལ་ཞུ་སྙིང་འདོད་བྱུང་། ལོ་གཅིག་རིང་ང་བོད་ཀྱི་རི་པིན་ལ་ཡོད་པའི་ཁ་ཐུག་ལ་ཡ་རི་པིན་ལྷ་ཁང་ཅིག་གི་ནང་ལོགས་ལ་ཨེ་ནི་ང་ཚོ་དེ་འདོན་པ་ཞིག་བཏོན། ཨེ་ནི་ཤེས་རབ་སྙིང་པོ་གསུངས་བྱས། འདིའི་གཞུག་དེ་ངས་འདི་ལབ་ཡིན་ད། ད་ང་ཚོ་འདུ་ཁང་འདི་ནང་ལོགས་ལ་ཅིག་འདོན་པ་བཏོན་སྒོམ་རྒྱག་ཡ་གཅིག་པོ་མ་ཡིན་པ་སློབ་སྦྱོང་བྱས་ནས་འཛིན་གྲྭ་ཚོགས་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད་ད། ངས་འདུག་རེ་འདུན་བྱས་མྱོང་། བྱས་ཙང་ད་ང་རང་ཚོ་ཨེ་ཤེ་ཡ་དང་ཡུལ་གྲུ་འདི་ཡི་འདི་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། ད་སློབ་སྦྱོང་འདི་ཞེ་དྲག་རང་ཤུགས་ཆེན་པོ་མེད་པའི་བཟོ་འདྲ་ཞིག་ད་ང་ཚོ་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ཨེ་ནི། ད་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡ་ཡིན་གཅིག་མིན་གཅིག་རབ་བྱུང་ཡིན་དགོས་མ་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི། ཆོས་པ་ཡིན་དགོས་ཡོད་མ་རེད། དཔེར་ན་སྟོང་པ་ཉིད་ཀྱི་ལྟ་བ། རྟེན་འབྱུང་གི་ལྟོས་གྲུབ་ཀྱི་རིགས་པ་དེ་ཚོའི་གྲས་དེ་ཚན་རིག་པ་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བ། དེ་ཆོས་པ་ཡིན་དགོས་ཀྱི་མ་རེད། ནང་པ་ཡིན་དགོས་ཀྱི་མ་རེད། ཁོ་རང་མིའི་རྣམ་དཔྱོད་ཀྱི་ག་སོར་བ་ག་ད་རྣམ་དཔྱོད་ཀྱི་རིག་པ་དེ་ཞེ་པོ་ཅིག་ད་རྩད་གཅོད་ག་སོ་བེད་སྤྱོད་བྱེད་ཡ་ཅིག་ཞེ་དྲག་ཡག་པོ་རེད་ཤག་དེ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཤེས་རབ་སྙིང་པོ་གསུང་མཁན་ཁྱེད་རང་ཚོ་ཚང་མ་ལོག་གིས་ད་ཤེས་རབ་སྙིང་པོའི་དོན་དག་དེ་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་སློབ་སྦྱོང་བྱས་བྱས། དཔེར་ན་ང་ཆ་བཞག་ནས་ད་གིན་ཞུས་པ་ནང་བཞིན་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་བཞག་རེད། ད་དབུ་མ་འཇུག་པའི་ད་ཚིག་གཅིག་ངས་ཡག་པོ་རང་དྲན་གྱི་མི་འདུག་གཅིག་ཡོད། ཕྱག་གང་ཟག་ཕྱག་ཡིན་ན་ཅི་དེ་འདྲ་ཅིག་ཡོད་དེ་བཞིན། ད་ཚིག་དེ་བློ་ལ་ཁྱོན་ནས་མ་སླེབས་བྱས་བྱས། ངས་ཁོང་ཁྲོ་ཟ་བྱས། ངས་ད་དཔེ་ཆ་སྦྱོར་བ་དབུ་མ་འཇུག་པའི་དཔེ་ཆ་སྦྱོར་བ་དཔེ་ཆ་དེ་ངས་འདི་ཡི་གེ་བློ་ལ་ཡ་ཁྱོན་ནས་མ་ཡོང་ངས་དེ་འདུག་སེམས་མེད་པ་རེད་རྒྱབ་བྱས་འོ་དེ་འདྲ་བྱས་རྒྱུ། བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆུང་ཆུང་སྒང་ནས་ཟིན་ཤེས་པ་དེ་ཆུང་ཆུང་སྒང་ལ་ཡ་དོ་སྣང་གང་ཡང་ཡོད་མ་རེད་ད། ད་གཞི་ནས་ཅིག་གཞུང་འདི་ཡི་འདི་བལྟས། ཨེ་ནི་འགྲེལ་པ་འདི་ཡི་འདི་གུང་འདུག་སེ་བསྒྲིགས། ཨེ་ནི་རྟེན་འབྲེལ་ལྟོས་གྲུབ་ཟེར། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་ཚན་རིག་པ་ཚོས་ད་དེའི་སྒང་ལ་བསམ་བློ་ཞིབ་ཅིག་ཨེ་ནི་ག་སོ་རེད་ཡིད་དཔེ་དོ་སྣང་དམིགས་བསལ་ཅིག་བྱས་ཡོང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ང་ཆུང་ཆུང་སྒང་ལ་ཨ་ནི་ཁྲལ་རང་བྱས་བྱས་བསྡད་ཤག་དེ་ཚོ་བྲལ་ཏེ་ད་རིམ་པས་རིམ་པས་ཀྱི་འདུག་ཟེར་སླེབས་ཡོང་དུས་ཧ་ལས་པའི་ཕན་ཐོགས་རེད། བསམ་བློ་གཏོང་ཡག་ལ་ཞེ་པོ་ཅིག་ཕན་ཐོགས། ཨ་ནི་དེ་ད་ནང་པ་ཅིག་ཡིན་པའི་ངོས་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་སྦྱངས་ནས་དེ་འདྲས་ཀྱི་རྣམ་དཔྱོད་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ་ཟེར་ནས་དེ་ཡི་དེ་འབེན་རུ་དེ་ཆགས་སྡང་གི་བློ་ཆུང་གཏོང་ཡག་ཅིག་དང་། གཏི་མུག་བདེན་འཛིན་གྱི་རྩ་བ་བྱས་ནས་ཡོང་བསྡད་པའི་ཉོན་མོངས་དེ་ཚོ་ཚང་མ་ལོ། ཨེ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བློ་ཡི་དོན། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས། འོ་ད། དབུ་མ་འཇུག་པའི་ནང་ལ་གསུངས་བཞག་པ་འདི་རེད། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི། ལུས་ལ་ཁ་ས་བཞི་བརྒྱ་པ་མ་རེད། མ་རེད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས། ད་ཆགས་སྡང་གི་བློ་དེ་ཚོ་བྲལ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག། ཨེ་ནི། ཅིག་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་ཟེར་རོ། འོ་དེ་ཚོ་བྲལ་ཕན་གྱི་ཡོད་རེད། ཁོ་ད་རྩ་བཀོག་གཏོང་ཡག་དེ། ཉོན་མོངས་ཆགས་སྡང་གི་ཉོན་མོངས་འདི་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས་ཡོང་བསྡད་པ་ཅིག་གིས་དབུ་མ་རྩ་བ་ཤེས་རབ་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུངས་བཞག་དེ་ཞེ་པོ་ཅིག་རེད་ཤག། བྱས་ཙང་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ནའི་འདི་ག་རུ་བསམ་བློ་བཏང་པ་ཡིན་ན། ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆུང་རུ་འགྲོ་ཐུབ་ཡག་ཅིག་དང་། དེ་ཡི་རྐྱེན་པས་ཆགས་སྡང་གི་བློ་དེ་ཡི་དེ་ཏོག་ཙམ་ཆུང་རུ་འགྲོ་ཐུབ་ཡག་ཅིག། ད་ཀོ་ཝན་ཊམ་ཕི་སི་སི་བཤད་དུས་ཙ་ནས། ཆོས་རྣམས་སྣང་ཚུལ་ལྟར་དུ་གྲུབ་ཡོད་མ་རེད། ད་ཕྱི་གཟུགས་ཅན་གྱི་ཆོས་དེ་ཡི་དེ། སྣང་ཚུལ་ལྟར་དུ་གྲུབ་ཡོད་མ་རེད་ཟེར་དེ་གིས། ཉོན་མོངས་ཆགས་སྡང་གི་ཉོན་མོངས་དེ་ཡི་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཡི་དེ་མཐའ་གཅིག་འཛིན་གྱི་ཞེན་པ་ཅིག། ཕར་ཡུལ་གྱི་ངོས་ནས་ཡོད་པ་ཅིག་གིས་བློ་ལ་སྣང་བ་ལྟར་དུ་ཞེན་ནས་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་གི་ཡོད་པ་ཅིག། ད་ཀོ་ཝན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ནའི་དེ་འགྲེལ་བཤད་རྒྱབ་ཡ་ཡོད་བསྡད་པ་ཞིག་འདུག། ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་རིགས་པས་དཔྱད་པ་བྱས་ནས་ཅིག་ ཆགས་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་རུ་ཁོ་ར། རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རུ་ཁོ་ར་ཕར་ཅིག་ཏོག་ཙམ་ཕ་གི་ནུས་མེད་རུ་ཆགས་བྱས། དེའི་ཤུགས་མ་ཐུག་གི་ཨེ་ནི་ཆགས་སྡང་གི་བློ་དེའི་ཤུགས་ཆུང་འགྲོ་བསྡད་ཡག་ཨ་ནི་ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ང་རང་ཚོ་ཨི་མོ་ཤིན། རྣམ་རྟོག་གི་བློའི་རྣམ་རྟོག་ཅིག་འདྲ་མི་འདྲ་ཡོད་པ་དེའི་ནང་ལོགས་ནས་ཨ་ནི། སྐྱོན་ཅན་གྱི་རིགས་དེ་ཡིན་ཏེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་ལ་བརྟེན་ནས་རྣམ་རྟོག་གི་གཞི་མ་བྱས་ནས་ཡོང་གི་ཡོད་རེད། ཁོ་བསམ་བློ་བཏང་བསམ་བློ་བཏང་ན་ཤུགས་ཆུང་ཆུང་ཆུང་འགྲོ་ཡ་མ་གཏོགས་མི་འདུག་ག་ད་བྱམས་པ་དང་སྙིང་རྗེ་དང་ཟེར་ཡ་རོ་བློ་དེ་ཚོའི་གྲས་དེ་ཁོ་རྒྱུ་མཚན་ཡོད་བསྡད་པ་ཅིག་གིས། ཇི་ཙམ་གྱི་རྒྱུ་མཚན་ཕར་བསམ་བློ་བཏང་པ་ཡིན་ན་དེའི་ཚོད་ཀྱི་ངེས་པ་འདྲེན་ཡ་ཡོད་བསྡད་པ་ཅིག་གིས། དེ་ང་ཚོ་དངོས་གནས་རང་ཅིག་གིས་ག་སོག་རེད། སེམས་ལ་དཔེ་སྤོབས་པ་སླེབས་ཡ་ཞིག་རེད། སེམས་དཀྲུགས་ཡོང་མཁན་གྱི་ཉོན་མོངས་པའི་བློ་དེའི་དེ་ལ་གཞི་རྩ་མེད་བསྡད་པ་ཅིག་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་དཔེ་ག་སོག་རེད་ཕ་གི་སྙིང་སྟོབས་སླེབས་ཡ་དང་ཅིག་ཀུན་ལ་ཕ་གི་དང་མཛའ་བ་བྱེད་ཐུབ་ཡ་དེ་འདྲས་ཀྱི་བཟང་པོའི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོའི་གྲས་དེ་ནི་ཁོ་རྒྱུ་མཚན་ཡོད་བསྡད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་རྩ་བྱས་ནས་ཡོང་གི་མེད་པ་ཅིག་ང་ཚོ་ད་བདེན་འཛིན་གྱི་ཨ་ནི་ག་སོག་རེད། སྙིང་རྗེ་ཐོག་མའི་ལས་དང་པོ་པའི་གནས་སྐབས་ལ་ཡ་ཅིག་སྙིང་རྗེ་སྐྱེ་ཡ་ལ་ཁོ་བདེན་འཛིན་གྱི་ཁོ་མཉམ་དུ་མཉམ་དུ་འགྲོ་ཡ་རེད། དེ་འདྲས་ད་མཉམ་དུ་སོག་རེད་པས། ཡོད་ད་ཡོང་གི་རེད་དེ། ཁོ་རྩ་བ་སྙིང་རྗེ་ཅིག་བདེན་འཛིན་གྱི་རོགས་བྱས་ནས་ཡོང་གི་ཡོད་མ་རེད་པ། ཉོན་མོངས་དེ་གྱིས་དེ་བདེན་འཛིན་གྱི་རོགས་བྱས་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་དེ་འདྲའི་བསམ་བློ་ཞིག་བཏང་དུས་སྤོབས་པ་རྙེད་ཡ་རུ་སྤྲོ་བ་སྐྱེ་ཡ་དང་སྤོབས་པ་རྙེད་ཡ་རུ་གཅིག་དེ་བློའི་ནང་གི་བཟང་པོའི་ཡོན་ཏན་དེ་ཡིན་དེ་རྒྱུ་མཚན་ལ་བརྟེན་ནས་འགྲོ་ཡ་ཡོད་བསྡད་པ། ཨ་ནི་ཆགས་སྡང་གིས་མཚོན་པའི་བློ་སྐྱོན་ཅན་དེ་ཡིན་དེ་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་ཡོང་བ་མ་གཏོགས་གཞི་རྩ་མེད་བསྡད་པ་གཅིག་གིས། ས་དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་ད་བསམ་བློ་བཏང་ན་ཏན་ཏན་སེམས་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་དང་བཟང་པོའི་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་གིས། ང་རའི་ངོས་ནས་ཆ་བཞག་ནས་ད་སྔས་མ་ཆུང་ཆུང་སྒང་ལ་ངས་དེ་གི་ལབ་ཡག་གི་དབུ་མ་འཇུག་པ་དེ་ཚོའི་གྲས་དེ་གི་དོ་སྣང་ཟེར་གི་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་པ་ར་པ་ར་ལ་རྟག་པར་ཀློག་བསྡད་ཀྱི་ཡོད་འདི། དེ་ཞེ་པོ་ཅིག་སེམས་ལ་ཕན་གྱི། ཤེས་སོང་ང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་དེ་ལ་ཨེ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨེ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ད་འདི་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་གཞུང་དེ་ལས་འདི། ལེགས་བཤད་སྙིང་པོ། ལེགས་བཤད་སྙིང་པོ་ནང་ལ་འདི་གསུངས་ཡོད་རེད། ས་དེ་ཚོའི་གྲས་ད་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་སེམས་ཀྱི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨེ་ནི་བདེན་འཛིན་གྱི་སྤྲོས་པ་པའི་ཤུགས་བཅག་ཡག་དེ་ཞེ་པོ་ཅིག་ཡག་པོ་འདུག་འོ་ཡ། ས་ད་དེ་ད་རེས་ཨེ་ནི་ང་ཚོ་ཨེ་ཤེ་ཡའི་ད་ཡུལ་གྲུ་མང་པོ་ཅིག་གི་ད་ཆོས་གྲོགས་ཚོ་འདུག་སྟེ་ད་རེས་ང་ཚོ་གཟུགས་པོ་གཅིག་གཅིག་ལ་ཕར་ཁ་སོར་ཕ་གི་ཐུག་བྱས་སྐད་བཤད་ད་ཡ་ད་ཡོང་གི་ཡོད་མ་རེད། དེ་རིང་ཁ་སང་ནད་ཡམས་འདི་གི་རྙོག་དྲ་ཞེ་པོ་ཞིག་འདུག་ག་ད་ཡིན་ནའི་ཁོ་ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་འདུག་ས་མི་དེ་མི་ཐུག་པ་རང་ཐུག་པ་ནང་བཞིན་ཅིག་གི་ད་བྱས་ཡོད་པ་ཡིན་དུས་ཙང་ནས་ང་རའི་ཞེ་དྲག་གི་ཕ་གི་ཁ་སོར་རེད་ད་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚོ་དེ་དེ་དོན་ཆེན་ཞེ་དྲག་བྱས་པ་རེད། ཨ་ནི་འཛམ་གླིང་ནུབ་ཕྱོགས་ད་གཙོ་བོ་ཡེ་ཤུའི་ཆོས་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་ཡང་མང་པོ་ལ་ཕན་གྱི་ཡོད་རེད། འགྲིག་པ་རེད། འཇིག་རྟེན་བཀོད་པ་པོ་དེ་བྱམས་བརྩེའི་བདག་ཉིད་རེད་ཟེར་གྱི་མ་གཏོགས་འཇིག་རྟེན་བཀོད་པ་པོ་དེ་ཞེ་སྡང་གི་བདག་ཉིད་རེད་ཟེར་མཁན་སུ་གཅིག་མི་འདུག་རོ་ཡ། ས་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་དཔེར་ན་Jesus Christ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་དཔེ་གཞན་ལ་ཕན་ཐོགས་བྱེད་བསྡད་མཁན་གཞན་ལ་བརྩེ་བ་ཡོད་བསྡད་པ་ཞེ་པོ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ནུབ་ཕྱོགས་རྒྱལ་ཁབ་ཚོ་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་འཇིག་རྟེན་བཀོད་པ་པོ་དེ་ང་ཚོའི་ག་ཚོད་རེད་ཕ་གི་ཕ་ནང་བཞིན་རེད། ང་ཚོའི་ཕ་དེ་ཨ་ནི་བྱམས་བརྩེའི་བདག་ཉིད་ཅན་ཡིན་པ་ཡིན་དུས་ཙང་ནས་ང་ཚོ་Jesus Christ་ཕ་ཡི་ཨ་ནི་བུ་རེད། ས་དེ་འདྲ་ཡིན་དུས་ཕ་སྙིང་རྗེའི་རྩ་བ་ཅན་ཞིག་ཆགས་ཡོང་བ་ཡིན་དུས་ང་རང་ཚོ་འཇིག་རྟེན་བཀོད་པ་པོ་དེ་ཡིས་བཀོད་བཞག་པའི་ད་བུ་དེ་ཡིས་དེ་བྱམས་བརྩེ་ཉམས་ལེན་གཙོ་བོ་བྱེད་ཡ་ཅིག་མི་བྱེད་ཀྱི་ཡོད་རེད། བྱས་ཙང་ད་ནུབ་ཕྱོགས་རྒྱལ་ཁབ་ཚོས་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་དེ་ཨེ་ནི་ང་རང་ཚོ་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་དང་རྒྱ་གར་གྱི་གཅེར་བུ་པ་དང་དེ་འདྲ་གི་གཞུང་ནས་གསུངས་བཞག་པ་དང་མི་མཐུན་པ་ཡོང་གི་ཡོད་རེད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་བསླབ་བྱ་གཙོ་བོ་དེ་བྱམས་བརྩེ་གསུང་ཡ་དེ་ཆོས་ལུགས་ཚང་མ་ལོག་གིས་གསུང་གི་འདུག་ག། ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་ཨེ་ནི་པར་སིག་ཆོས་དང་གང་ལྟར་ཨེ་ནི་ཆོས་ལུགས་ཚང་མ་ལོག་གིས་བྱམས་བརྩེ་ཚང་མས་གསུང་གི་འདུག་ག། ཟེར་བ་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚོ་དེ་རེད། གང་ལྟར་སངས་རྒྱས་པའི་ཆོས་པ་དེའི་ནང་ཚན་ནས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་ཡོང་བ་ཡིན་དུས་ད་ང་རང་ཚོས་བྱམས་བརྩེ་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་དང་འབྲེལ་ནས་བྱམས་བརྩེའི་རྣམ་གཞག་གསུངས་བཞག་པ་དེ་ཁྱེད་རང་ཚོ་ཨེ་ནི་འདིའི་དོ་སྣང་བྱེད་དགོས་རེད་ལ། ད་དུང་དོ་སྣང་མང་ཙམ་བྱས་ད་དེའི་ཐོག་ལ་སློབ་སྦྱོང་ཏོག་ཙམ་ཤུགས་ཆེ་ཙམ་བྱེད་ཐུབ་ན་ཕན་ཐོགས་ཡོང་གི་རེད། ཨ་ནི་ཆོས་མེད་མཁན་ཞིག་ཡིན་ན་ཡང་སེམས་ཁམས་རིག་པའི་ཐོག་ནས་མར་བྱམས་བརྩེ་གལ་ཆེ་པོ་ཡིན་པ་ཞིག་བཤད་ཡོང་དུས་ཙང་ནས་ཆོས་མེད་མཁན་ཚོ་ལ་དེ་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག། བྱས་དེ་འདྲ་ཡིན་དུས་རྒྱ་གར་གྱི་མི་དེ་སྔའི་ད་འགྲོ་སྟངས་རོ་སེ་ཁུ་ལར་དམིགས་བསལ་ཆོས་དང་མ་འབྲེལ་བ་ཅིག་གིས་ད་ཡ་རབས་ཀྱི་སྤྱོད་བཟང་བཤད་ཀྱི་ཡོད་རེད། ས་ང་རང་ཚོས་ད་དེ་རིང་ཁ་སང་དུས་ཚོད་ལ་ཡ་དམིགས་བསལ་ཆོས་ལ་དད་པ་མེད་མཁན་ཞིག་ཡིན་ནའི་དེ་སོ་སོའི་མི་སྒེར་གྱི་ཐོབ་ཐང་རེད། ཁྱད་གང་ཡོད་མ་རེད། ད་ཡིན་ནའི་སེམས་སྐྱིད་པ་ཅིག་སུ་ཡིན་ནའི་འདོད་ཀྱི་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་སེམས་སྐྱིད་པ་ཅིག་ཡོང་བ་དེ་སྨོན་ལམ་སྐྱིད་པ་ཅིག་དགོས་ཀྱི་ཡོང་གི་ཡོད་མ་རེད། རེ་བ་སྐྱིད་པ་ཅིག་དགོས་ཀྱི་ཡོད། འདོད་པ་ཅིག་དགོས་ཀྱི་ཡོང་གི་ཡོད་མ་རེད། སེམས་མ་སྐྱིད་པ་བཟོ་མཁན་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་རྩད་གཅོད་བྱས་ནས་ཨེ་ནི་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆུང་རུ་ཕྱིན་བྱས་འདུག་ཟེར་ན་སེམས་སྐྱིད་པ་ཡོང་གི་རེད་པ། སོང་བ་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་གཞུང་ནས་སྤྱིར་རྒྱ་གར་གྱི་ཨེ་ནི་འཚེ་བ་མེད་པ་དང་ཨེ་ནི་བྱམས་བརྩེ་ཟེར་ཡ་རྒྱ་གར་གྱི་ད་ལོ་སྟོང་ཕྲག་གསུམ་ཙམ་གྱི་མཚམས་ནས་དེ་འདྲས་ཀྱི་ད་རིག་གཞུང་ཅིག་ཡོད་བསྡད་པ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་པའི་རིག་པ་དེ་ཆོས་དེ་པའི་ཞེ་པོ་ཅིག་ད་རིག་པའི་ལམ་ནས་རྒྱ་ཆེ་རུ་བཏང་གཏིང་ཟབ་རུ་བཏང་བྱས་ཕྱིན་བསྡད་ཡོད་རེད་བ། འོ་ད་དེ་ཅིག་གི་ཆོས་ཁོངས་ལ་མ་བཞག་བྱས་ཁོ་ཨེ་ཁ་ཌེ་མིག་ག་ད་ཤེས་ཡོན་གྱི་ཨེ་ནི་སེམས་ཁམས་རིག་པའི་ད་སྡེ་ཚན་ནང་ལ་བཞག་བྱས་སློབ་སྦྱོང་བྱེད་ཡ་རུ་བྱས་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག། འོ་དེ་ཁྱེད་རང་ཚོ་ང་རང་ཚོ་ནང་པ་ཚོས་ཨེ་ནི་ད་གང་ལ་ཁྱེད་རང་ཚོ་ཆོས་གྲོགས་ཚོས་ཨེ་ནི་ནང་པ་སངས་རྒྱས་པའི་ཆོས་དེ་ང་རང་ཚོ་སོ་སོ་སྒེར་གྱི་ཉམས་ལེན་བྱེད་ཡ་རེད། ནང་པ་སངས་རྒྱས་པའི་ཆོས་ནས་བཤད་བཞག་པའི་ཅིག་སེམས་ཁམས་རིག་པ་དང་ཨེ་ནི་ཆོས་རྣམས་ཨེ་ནི་བརྟེན་ནས་བཏགས་པ་ཟེར་དེ་འདྲའི་གི་ཐོག་ནས་བདེན་འཛིན་ཤུགས་ཆུང་རུ་གཏོང་ཡ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆུང་རུ་གཏོང་ཡ་ཟེར་མཁན་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཅིག་མི་སྤྱི་ལ་ཡང་ཕན་ཐོགས་རོགས་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་ཐུབ་ན། ཨེ་ནི་ང་ཚང་མ་ལོ་ད་ག་སོ་རེད། རྟག་པར་སྨོན་ལམ་རྒྱག་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་བྱང་ཆུབ་སེམས་ཟེར་ནས་གཞན་ལ་ཕན་ཐོགས། རང་གཞན་ཀུན་ལ་ཕན་ཐོགས་ཡོང་བསྡད་ཡ་ཅིག་ཆགས་ཡོང་བ་ཡིན་དུས། ད་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ནའི་སེམས་ཁམས་རིག་པའི་སྟེང་ནས་འདུག་ཡང་འགྲེལ་བཤད་རོ་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གིའི་སྐབས་སུ་བབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ཅིག་སེམས་ལ་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད། འོ་དེ་འདྲས་ཁྱེད་རང་ཚོ་ཆོས་གྲོགས་ཚོ་ཏོག་ཙམ་མང་ཙམ་གནང་ཐུབ་ན་ཡག་པོ་ཡོང་གི་རེད། ད་ག་ཡིན། ད་དྲི་བ་ག་འདུག་ག། ཨ་ལས་འོང་དེ། ད་དེ་རིང་ད་ཁོ་ཚོ་དཔེ་ཆ་ཡོད་ཡིན་ན། ད་ངས་འདི་ཡིན་ད། ལག་ལེན་37། དེ་བུ་སྟོན་རིན་པོ་ཆེ་ཡོད་པའི་ཁ་ཐུག་ཏུ་བ་རེད། དུས་ཚོད་གཅིག་པ་གཅིག་པ་རེད་ཤག། ཨེ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་བྱས་ནས། ཁོ་རང་བཞུགས་ས་དེ་དངུལ་ཆུ་རི་ཁྲོད་ལ་ཡར་བཞུགས་བསྡད་མཁན་ཅིག། བྱས་ཙང་བཞུགས་སའི་ས་ཆའི་མིང་གི་ཐོག་ནས་དངུལ་ཆུ་ཟེར་བྱས། རྒྱལ་སྲས་ཟེར་དེ་རྒྱལ་པོའི་སྲས་སྐད་ཆ་མ་རེད། ཁོ་རང་པའི་ཡོངས་གྲགས་བྱས་ནས་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་པའི་དེའི་ཚེ་དེའི་དུས་པའི་བྱང་ཆུབ་སེམས་དཔའི་མཚན་གཞི་བཟུང་ཡ་ཅིག་གི་ཡོངས་གྲགས་ཆགས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་སྲས་ཟེར་ནས་གསུངས་ཤག། ཨ་ནི་ཐོགས་མེད་བཟང་པོ་ཟེར་ན་ཁོ་རང་གི་མཚན་དེ་རེད། ད་ལོ་རྒྱུས་ནང་དེ་འདྲས་གོ་ཡ་འདུག་ག། བུ་སྟོན་རིན་པོ་ཆེ་མཁས་པ་ཆེན་པོ་ཞེ་དྲག་རེད། སྐབས་གཅིག་ཨེ་ནི་བུ་སྟོན་རིན་པོ་ཆེ་ཕྱག་ཏོག་ཙམ་མ་བདེ་བ་བྱུང་ནས། ཨེ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ་ད་ཁྱོད་རང་བྱང་ཆུབ་ཀྱི་སེམས་ཀྱི་ཨེ་ནི་ཉམས་མྱོང་ཐོན་བསྡད་པ་ཅིག་རེད། ཨེ་ནི་ངའི་ལག་པ་དེ་ཕུ་སྐྱོན་དང་ཟེར་ནས་ འོ་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། བྱས་ནས་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ནས་གཞན་དང་མི་འདྲ་བའི་ད་ག་ཞུ་རེད། ཆོས་པ་ཆོས་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་ཀྱི་སེམས་ལ་ལྟ་བའི་མངའ་བརྙེས་པ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་གི་གསུང་། ལག་ལེན་སོ་བདུན། ད་དེ་ན་མོ་ལོ་ཀེ་ཤྭ་ར་ཡ། ད་སྤྱིར་མི་ཉེ་བའི་སྲས་ཆེན་བརྒྱད་ཟེར་ནས་གང་ལྟར་མི་བྱང་ཆུབ་སེམས་དཔའ་ད་ཤ་སྟག་ཆགས་བསྡད་ཡོད་རེད། མི་བཅོམ་ལྡན་འདས་ཀྱི་དཔེ་ཐེག་ཆེན་གྱི་ཆོས་སྐོར་ལ་དཔེ་དམིགས་བསལ་གྱི་བོད་ཀྱི་ཐུགས་ཁུར་བཞེས་མཁན་ཆགས་བསྡད་ཡོད་རེད། ད་དེའི་ནང་ཚན་ནས་འཕགས་པ་སྤྱན་རས་གཟིགས་ཨེ་ནི་ཁོ་རང་དམིགས་བསལ་གྱི་ད་ཡང་སྙིང་རྗེ་ལྷག་བྱས་ནས་སྙིང་རྗེ་རྩལ་འདོན་གནང་མཁན་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཟེར་ན་ཤེས་རབ་རྩལ་འདོན་གནང་མཁན་ཅིག་ཆགས་ཀྱི་འདུག་ག་འོ་དེ་འདྲ་རེད། ས་ད་དེ་ན་མོ་ལོ་ཀེ་ཤྭ་ར་ཡ། ཨེ་ནི། ད་དེ་མཆོད་བརྗོད་འདི། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཟེར། ད་འོ་དེ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་བཞིན་ཅིག་གསུང་གི་འདུག་ག་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། མཐའ་དག་དེ་མེད། སྤྲོས་པ་ཉེར་ཞིའི་གཞི་ལྡན་པ། རྫོགས་པའི་སངས་རྒྱས་མ། དམ་པ་དེ་ལ་ཕྱག་འཚལ་ལོ་ཟེར། ད་འདི་ནང་བཞིན་གསུང་གི་འདུག་ཨེ་ནི། བཅོམ་ལྡན་འདས། ཨེ་ནི། ཆོས་རྣམས་ཀྱི་ཡིན་ལུགས་ཐོག་ལ་དཔྱད་ཡོང་དུས་ཙང་ནས། ཨེ་ནི། ཆོས་ཅན་ཁོ་རེ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས། ང་རང་ཚོ་བློ་ལ་ཡ་ཅིག་དཔེ་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་ནང་བཞིན་ཅིག་གི་དོན་སྟེང་ནས་ཡོད་པ་ཞིག་མེད་པ་ཡིན་དུས་ཙང་ནས། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། ཨེ་ནི། ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས། ཨེ་ནི། དམིགས་གཏད་མཐའ་དག་ག་སོགས་པའི་དམིགས་གཏད་མཐའ་དག་ཕར་ཞིག་བྱས་འདུག་སེ་རེད་དེ། ཐ་སྙད་པའི་ཆ་ནས་ཨེ་ནི་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་དེའི་གཞུག་གུ་དེ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། སངས་རྒྱས་བཅོམ་ལྡན་འདས། ཨེ་ནི། མཐའ་གཅིག་ཏུ་དཔེ་གདུལ་བྱ་ལ་ཕན་པ་མཛད་མཁན། ཀྱི་ལོ་2500འི་གོང་ལ་བྱུང་བ་རེད་དེ། དེ་རིང་ཁ་སང་ཡིན་ནའི་སངས་རྒྱས་ཀྱི་ཆོས་ལབ་དུས་ཙང་ནས་དཔེ་བྱམས་བརྩེ་གཙོ་བོ་སྟོན་མཁན་ཅིག་དེ་རིགས་པ་དང་ལྡན་པའི་ཐོག་ནས་སྟོན་མཁན་ཅིག་པ་ཅིག་ད་ཡོངས་གྲགས་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། རྩོམ་པར་དམ་བཅའ་དང་བཅས། དལ་འབྱོར་ད་དེ་སྐྱེས་བུ་གསུམ་གྱི་ལམ་རིམ་འདི་གསུང་གི་འདུག་དེ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐ་སྙད་དེ་ཇོ་བོ་རྗེ་ཨེ་ནི་བོད་ལ་ཡར་ཕེབས་ནས་ཨེ་ནི་ལམ་སྒྲོན་མཛད་བྱས། འདུག་ཟེར་ནས་ཨེ་ནི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐ་སྙད་དེ་འདུག་བྱུང་འདྲ། བྱས་ནས་འོ་ད་དེ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། རྒྱལ་སེམས་སྒོམ་པ། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་སློབ་གཉེར་བྱེད་དགོས་རེད་གསུངས་པ་རེད། ད་དེ་ནས་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། སོ་སོ་ད་སྐྱེ་སའི་ལུང་པ་དེ་མི་རྩ་ཆེན་པོ་རེད་དེ། ཡིན་ནའི་ད་དེ་སོ་སོ་གཉེན་ཉེ་དུ་མང་པོ་ཞིག་འདུག་སེ་ཡོད་པ་ཡིན་དུས་ཙང་ནས་ཡང་ཁོ་གཉེན་གྱི་ཕྱོགས་ལ་ག་ཟེར་རེད་ད། ཡིད་དུ་འོང་བའི་རྣམ་པ་ལ་བལྟས་ནས་ཆགས་པ་སྐྱེ། འདོད་ཆགས་སྐྱེ་ཡོང་ཡ། ཞེན་ཁོག་སྐྱེ་ཡོང་ཡ། ཏོག་ཙམ་མི་མཐུན་པའི་ཕྱོགས་དེའི་དེ་ལ་ཡང་ཁོང་ཁྲོ་ཟ་བསྡད་ཡ། དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས་དབེན་པའི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་དབེན་པའི་རི་ཁྲོད་ལ་འདུག་སེ་ད་བཞུགས་བཞུགས་པ་ནང་བཞིན་བྱས་ནས་འདི་གསུང་གི་ཡོད་རེད། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་ཕ་ཡུལ་སྤངས་ནས་ཡང་གཅིག་པའི་ག་ཟེར་རེད། ཡང་ཕ་ཡུལ་གསར་པར་ཕྱིན་ཞིང་དེ་ནང་ལ་ཡང་གཅིག་པའི་ཆགས་སྡང་གི་རྙོག་དྲ་ཞེ་པོ་ཅིག་ནང་ཚུད་བསྡད་པ་འདྲ་མིན་པ་བྱས། ཕ་ཡུལ་སྤངས་ནས་ད་དབེན་པ་བསྟེན་དགོས་རེད། འོ་ད་འདི་གསུངས་ཤག་དབེན་པ་བསྟེན་པ་རྒྱལ་སྲས། ད་དེ་ནས་མི་རྟག་པ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ད་མི་རྟག་པ་སྒོམ་ཡག་བྱས། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གུང་ཐང་རིན་པོ་ཆེས་གསུངས་ཡག་དེ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི་ཟེར་གསུངས་བཞག་དེ། ཁོ་གང་ལྟར་ཅིག་སྡིག་པའི་གྲོགས་པོ་ཟེར་ལབ་ནི་དཔེ་ཅིག་ཞེད་སྣང་སློང་མཁན་སྐད་ཆ་མ་རེད། སྡིག་པའི་གྲོགས་པོ་ཟེར་ལབ་ནི་ཅིག་གང་ལྟར་སོ་སོ་ཤ་ཚ་ཡོད་པ་ཡིན་ནའི་གང་ལྟར་རང་བཞིན་གྱི་དཔེ་གོམས་གཤིས་རུ་ཁོ་ཨེ་ནི་དེ་ཅིག་ཚེ་འདིའི་ཅིག་ལྟོ་གོས་གཏམ་གསུམ་སྒང་ལ་ཅིག་དཔེ་གཙོ་བོ་བྱེད་བསྡད་ཡག་ར་འོ་དེ་འདྲ་ཡོང་མཁན་ཞིག་འདུག་ན་ཨེ་ནི་འོ་དེ་སྡིག་པའི་གྲོགས་པོ་ཆགས་ཀྱི་ཡོད་རེད། ད་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་ད་དེ་བཤེས་གཉེན་དེ་ཚོས་གསུངས་པ་རེད། ང་རང་ཚོ་སྤྱིར་བཏང་གི་སློབ་སྦྱོང་ཡིན་ནའི་དགེ་རྒན་ཡག་པོ་ཞིག་དགོས་རེད་པ་ད། ད་དེ་ཡང་དེ་ཆོས་ཕྱོགས་ཀྱི་ཐོག་ནས་བཤད་ཡོང་དུས་གང་ལྟར་ཆོས་བསླབ་ནས་ཤེས་དགོས་རེད་མ་གཏོགས་མ་བསླབ་པར་ཤེས་ཀྱི་མེད་པ་ཡིན་དུས་ཙང་ནས་ཨོ་ཁོ་གང་ལྟར་བསླབ་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་སྤུས་དག་པོ་ཞིག་དགོས་རེད། དེ་ཡང་མཁས་གྲུབ་གཉིས་ལྡན་མཁས་པའི་ཡོན་ཏན་ཡོད་བསྡད་པ། ཨ་ནི་ཉམས་ལེན་བྱས་ནས་གྲུབ་པའི་ཡོན་ཏན་ཡོད་བསྡད་པ། མཁས་གྲུབ་གཉིས་ལྡན་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཅིག་མིང་ཙམ་གྱི་ཨ་ནི་ཅིག་ག་སོ་རེད། མིང་ཙམ་དང་ཅིག་ཚིག་སྐམ་པོ་རུ་བཤད་བསྡད་ཡ་དེ་འདྲ་མ་ཡིན་པ། ཁོ་དངོས་གནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གི་གང་ལྟར་སོ་སོས་སློབ་གཉེར་བྱས། སློབ་གཉེར་བྱས་ནས་ཨ་ནི་སྡེ་སྣོད་གསུམ་གཞུང་སྡེ་སྣོད་གསུམ་ལ་སློབ་སྦྱོང་བྱས། ཨ་ནི་བསླབ་པ་གསུམ་ཉམས་ལེན་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རང་གི་རྒྱུད་ལ་ཉམས་མྱོང་རུ་ཡོད་དེ་ངས་དེ་འདྲའི་ཅིག་གིས་ད་ང་ཚོས་དགེ་རྒན་བྱེད་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སློབ་ཁྲིད་བྱེད་མཁན་དགེ་རྒན་དེ་སློབ་ཁྲིད་བྱེད་ཡག་གི་དོན་དག་དེ་སོ་སོ་ལ་ལྐོག་ཏུ་གྱུར་པ་ཡིན་ན་ཨ་ནི་མི་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་བྱས་ནས་ག་ས་ཅིག་མཁས་གྲུབ་ཀྱི་ཡོན་ཏན། མཁས་པའི་ཡོན་ཏན་དང་གྲུབ་པའི་ཡོན་ཏན་ཡོད་བསྡད་པ་ཞིག་དགོས་རེད་ཅེས་གསུངས་པ་རེད་ད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། ད་དེ་སྐྱེས་བུ་འབྲིང་རེད་ད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེའི་ཕྱིར་གང་། ཨ་ལས་འདི་སྐྱབས་འགྲོ་རེད་ཤག་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་གང་ལྟར་སྡུག་བསྔལ་ཟེར་དེ་དེ་ཨེ་ནི་གཞན་ལ་ཕ་གི་མ་སྐྱིད་པ་ཡོང་ཡག་གཞན་ལ་ཕ་གི་སྡུག་བསྔལ་ཡོང་ཡག་ཅིག་གི་ལས་དེ་གི་འབྲས་བུ་ལ་ཡ་རང་ལ་ཨེ་ནི་སྡུག་བསྔལ་ཡོང་ཡག་ཅིག་ཡོང་གི་ཡོད་རེད། ཁོ་ལས་འབྲས་ཟེར་ཁོ་ཆོས་ཉིད་རེད་ཤག་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་དེ། ང་ཚོ་ཕྱིའི་དཔེར་ན་རྒྱུ་འབྲས་རུ་ཆ་བཞག་ནས་རྒྱུ་བཟང་པོ་ཅིག་ཨེ་ནི་བྲོ་བ་དཔེར་ན་མངར་མོ་ཡོད་པ་ཅིག་གི་ས་བོན་ཞིག་བཏབ་པ་ཡིན་ན་དེའི་འབྲས་བུ་དེ་མངར་མོ་ཡོད་པ་འབྱུང་གི་རེད། ས་བོན་ཁ་བ་ཡིན་ན་ཨེ་ནི་དེའི་འབྲས་བུ་དེ་ཨེ་ནི་ཁ་བ་ཅིག་ཡོང་བསྡད་ཀྱི་རེད་ཟེར་ནས་གསུངས་ཤོག་དེ་ག་ཨོ་དེ་ཁོ་རང་ཆོས་ཉིད་རེད། ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་ད་དེ་རེད། བྱས་ནས་ད་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་སྐྱེས་བུ་འབྲིང་ཡིན་ད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ད་གིན་ཞུ་ཡག་གི་བཅོམ་ལྡན་འདས་ཀྱིས་ད་གང་ལྟར་བདེ་སྐྱིད་དངོས་གནས་དྲང་གནས་ཀྱི་ཕ་གི་ག་སོགས་འགྱུར་བ་མེད་བསྡད་པའི་ད་བདེ་སྐྱིད་ཟེར་དེ་འགོག་བདེན་ཐོབ་ན་ཨེ་ནི་འགོག་བདེན་ཐོབ་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ཨེ་ནི་ཀུན་འབྱུང་བདེ་སྐྱིད་དེ་ཨེ་ནི་གཏན་དུ་ཕར་སྤང་ཐུབ་པ་བྱུང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ཐར་པ་ཟེར་ཡག་གི་གཏན་དུ་བདེ་བ་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། དེ་སྐྱེས་བུ་འབྲིང་དུ་བྱས། ད་དེ་ནས་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་བརྡུངས་ན་རང་བདེས་ཅི་ཞིག་བྱ། ད་དེ་དངོས་གནས་རེད་ད། གྲངས་ཀ་མང་ཉུང་ཆ་ནས་བརྩིས་པ་ཡིན་ནའི་རང་ཟེར་ན་གཅིག་རེད་པ་ད། གཞན་ཟེར་ན་མཐའ་ཡས་པ་ཞིག་རེད་པ་ད། ཨེ་ནི་དེ་ཙམ་དུ་མ་ཟད་པའི་རང་གཅིག་དེ་སྐྱིད་པ་ཡོང་ཡ་ཅིག་ལ་གཞན་བདེ་བ་བྱུང་ན། ཨེ་ནི་རང་གི་ཁོར་ཡུག་དེ་དཔེ་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཁོར་ཡུག་བྱུང་ན་སོ་སོ་ལ་ཕན་གྱི་འདུག་ག། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སོ་སོའི་བདེ་སྐྱིད། ཁོར་ཡུག་བཟང་པོ་གཅིག་གིས་བསྐོར་ནས་ཡོད་བསྡད་པ་བྱུང་ན་ཨེ་ནི་སོ་སོ་བདེ་སྐྱིད་ཡོང་གི་རེད་པ་ད། གཡས་གཡོན་གྱི་མི་ཚང་མ་ལོ་སོ་སོ་གཅིག་བློས་མ་འཁེལ་ཡ་ཨེ་ནི་དགྲའི་བཟོ་འདྲ་ཅིག་ཆགས་བསྡད་པ་ཡིན་ན་སྐྱིད་པ་ཡོང་ཡ་མི་འདུག་ག། ཨེ་ནི་ཚན་རིག་པ་ཚོས་འདི་བཤད་ཀྱི་འདུག་ག། ང་ཚོ་སོ་ཤལ་ཨེ་ནི་མལ་སི་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་གང་ལ་བརྟེན་སའི་སྤྱི་ཚོགས་དེ་དང་། སྤྱི་ཚོགས་དེ་སོ་སོ་བོད་ཀྱི་བྱམས་བརྩེ་བྱས། ཨེ་ནི་འབྲེལ་བ་བཟང་པོ་བྱེད་པ་ཡིན་ན་ཨེ་ནི་རང་ཉིད་གང་ལ་བརྟེན་སའི་གཞི་དེ་སྤྱི་ཚོགས་ཡིན་དུས་ཙང་ནས་ཨེ་ནི་སོ་སོའི་བདེ་སྐྱིད་ཀྱི་རྩ་བ་རུ་དེ་སྤྱི་ཚོགས་ཁོ་བརྟེན་བསྡད་ཡོད་རེད། སྤྱི་ཚོགས་དང་མཐུན་པོ་བྱུང་ན་སོ་སོར་བདེ་སྐྱིད་ཡོང་གི་རེད་པ་ད། སྤྱི་ཚོགས་ནང་ལོགས་ལ་སོ་སོ་པའི་སྤོ་རོགས་དཀར་པོ་རེ་ཞིག་བསྡད་བྱས་ཅིག་སུ་གཅིག་དང་མ་འགྲིག་མཁན་ཞིག་བསྡད་པ་ཡིན་ན་སྐྱིད་པ་ཡང་ཁྱོན་ནས་མེད་པ་རེད་པ། སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ། འཁོར་བ་ན་ཡང་བདེ་བ་མེད་གསུང་ཡ་དེ་རེད་འདུག་བ། བདག་གི་བདེ་བ་གཅིག་པོ་བསམ་བློ་བཏང་བདེ་བ་མ་བསྡད་པ་བྱས། གཅིག་གིས་གཞན་ཁོར་ཡུག་དེ་ཡི་དེ་འདུག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨེ་ནི་བདེ་སྐྱིད་ཡོང་གི་རེད། གཞན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཐོབ་མེད་པ་དང་ཨ་ཞང་ཞང་དེ་ཚེ་འདི་ལ་ཡིན་ནའི་ཨེ་ནི་གཡས་གཡོན་ག་པར་བལྟས་པ་ཡིན་ནའི་གཅིག་གིས་བློས་མ་འཁེལ་རེ་བཟོ་འདྲ། ཨེ་ནི་དོགས་པ་ཟ་ཡ་བཟོ་འདྲ། ཨེ་ནི་འོ་དེ་འདྲ་གི་ཐོག་ནས་མ་སྐྱིད་པ་ཡོང་གི་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། སྲིད་པ་འཁོར་བ་ལ་ང་ཚོ་གནས་པའི་རིང་ལ་ཡིན་ནའི་ནི་རང་གཅེས་འཛིན་རྐྱང་རྐྱང་བསམ་བཏང་ནས་ང་གཅིག་པོ་བསམ་བཏང་བསྡད་པ་ཡིན་ན་ཁོ་གནས་སྟངས་རོ་ཅི་ཡིན་ནའི་འགྲོ་སྟངས་རོ་ཁོ་ར་ཐོག་མ་ཨ་མས་འོ་མ་སྤྲད་ནས་གསོ་ཡ་ནས་བཟུང་བ་གཅིག་གིས་ག་ད་ང་ཚོའི་མི་ཚེ་འདི་སྤྱི་ཚོགས་ལ་བརྟེན་ཏེ་ཡོད་རེད་བ། བྱས་ཙང་གང་ལ་བརྟེན་སའི་སྤྱི་ཚོགས་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་བོད་ཀྱི་ཅིག་སེམས་ཐག་ཉེ་པོ་བྱེད་ཐུབ་ཡ་བྱུང་པ་ཡིན་ན་དངོས་གནས་བདེ་སྐྱིད་ཡོང་གི་རེད། གང་ལ་བརྟེན་སའི་སྤྱི་ཚོགས་དེ་ཅིག་ཨེ་ནི་ད་ཁ་རུ་བྲལ་བྱས་སོ་སོ་གཅིག་པོ་ཅིག་རང་གཅེས་འཛིན་གྱི་བསམ་བློ་བཏང་ནས་རང་གཅེས་འཛིན་སྦུ་སུ་ཐོག་དེ། གཞན་ལ་ཕན་བདེ་སྒྲུབ་ཡ་དེ་དངོས་གནས་རང་གཅེས་འཛིན་རྒྱུ་མཚན་ལྡན་པ་དེ་རེད་ཤག། སོ་སོར་གཅེས་པོ་ཡོད་ན་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་གསུང་ཡ་ནང་བཞིན་རེད། ཟེར་དེ་འདྲ་ཡིན་དུས་གང་ལྟར་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་གཞན་ལ་བརྩེ་བའི་བློ་ཞིག་ཡོད་པ་ཡིན་ན་ཨེ་ནི་ཁོ་རང་བཞིན་གྱིས་སོ་སོའི་སེམས་དེ་ཨེ་ནི་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་གི། སོ་སོའི་སེམས་ནང་ལོགས་ལ་ཨེ་ནི་དོགས་པ་དང་རྣམ་རྟོག་ཨེ་ནི་ང་རྒྱལ་ཕྲག་དོག་དེ་འདྲ་ཅིག་འདུག་བསྡད་པ་ཡིན་ན་ཨེ་ནི་སྣང་སྲིད་དགྲ་ལ་ཤར་བསྡད་ཡ་ཅིག་ཡོང་གི་འདུག་ག། དཔེར་ན་ང་རང་ཆ་བཞག་ནས་དེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཅིག་བྱེད་དུས་ཨེ་ནི་སྤྱོད་འཇུག་ཡང་ཡང་བལྟས། ཨེ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་དང་བཅས་པ་ཡང་ཡང་བལྟས་བྱས་ཡོང་དུས་དེ་སེམས་ལ་ཞེ་པོ་ཕན་གྱི་འདུག། འོ་དེ་འདྲ་རེད། བྱས། ད་དེ་ནས་དེ་ག་ལེ་སོང་ད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་དགའ། ག་ལེ་སོང་། ཐོགས་མེད་དོན་གྲུབ་པས། ད་དེ་ནས་ཐེག་ཆེན་གྱི་བྱང་ཆུབ་སེམས་སྦྱོང་ད་ལམ་འདིར་ད་ཐེག་སྐྱེས་བུ་ཆེན་པོའི་ལམ་རིམ། ཐོགས་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་བརྡུངས་ན་རང་བདེས་ཅི་ཞིག་བྱ། ད་དེ་དངོས་གནས་དྲང་གནས་རེད། བསམ་བློ་གོ་རུ་བཏང་པ་ཡིན་ན། ཨེ་ནི། ཐོགས་མེད་དུས་ནས་བདག་ལ་གང་ཟག་ག་ཚོད་བརྩེ་བས་བསྐྱངས་བསྡད་པ། དངོས་སུ་ད་བསྐྱངས་པ། དངོས་སུ་བོད་སྐད་དང་འབྲེལ་བ་ཡོད་བསྡད་པ་ཞིག་མིན་པ་ཡིན་ན་ཡང་ཁོ་གང་ལྟར་སོ་སོའི་ཅིག་སེམས་ཀྱི་ཞི་བདེ་ཡོང་ཡ་གཙོ་བོ་དེ་བྱམས་བརྩེ་ཡིན་དུས་ཙང་ནས་བྱམས་བརྩེའི་དམིགས་པ་དང་སེམས་ཅན་དེ་ཚང་མ་ལོ་རེ་རེ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཐོགས་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་བརྡུངས་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། ད་འདི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་དང་རང་གཅེས་འཛིན་གྱིས་ག་དུས་ཡིན་ནའི་ད་བསམ་པ་དེ་སོ་སོ་ཅིག་ག་སོ་རེད། ད་སྐྱིད་པ་ཅིག་དང་བསྡད་བྱུང་ན་བསམ་དྲན་གྱི་ཡོད་རེད་དེ། ཡིན་ནའི་ཁོ་བསམ་བློ་གཏོང་སྟངས་ཁོ་རང་གཅེས་འཛིན་བྱས་ནས་བསམ་བློ་སྤུ་སུ་ཐོག་ཆགས་ཡོང་དུས་ཨེ་ནི་སྣང་སྲིད་དགྲ་ལ་ཤར་སོ་ཆགས་ཡོང་དུས། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་མ། ཕལ་ཆེར་ཕྱིན་དྲུག་ཡིན་པ་འདྲ། སུ་དང་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འོ་འདི། ད་ངས་འདིའི་བཤད་ལུང་འདི། ཀུན་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན་ན། བྱས་གང་ལྟར་ངས་འདི་བཤད་ལུང་ཞུས་ཡོད་རེད། བྱས་ནས་འོ་འདི་གསུང་གི་ཡོད། ཨེ་ནི། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ལ་ཡ། ཨེ་ནི། ཁྱིམ་ཚང་རུ་གཅིག་གིས་འབུལ་བ་ཕུལ་མཁན་ཅིག་འབུལ་བ་དགའ་རུ་ཕུལ་རེད། བྱས་ཙང་ཨེ་ནི། འབུལ་བ་ཕུལ་མཁན་དེ་ཕར་ལོག་འགྲོ་དུས་ཙ་ནས་ཨེ་ནི། དེ་ནས་དེ་ཅིག་ག་སོ་དེ་འཕྲོག་དགོས་བསམ་པ་དེ་འདྲས་ཀྱི་བསམ་བློ་གཏོང་མཁན་དེ་འདྲས་ཡང་ཁག་ཅིག་བྱུང་བ་རེད། ཨེ་ནི། ཐོགས་མེད་བཟང་པོས་ད་གིན་འབུལ་བ་ཕུལ་མཁན་མི་དེ་འགྲོ་སའི་ལམ་ཁ་དེ་བསྟན་བྱས་ཁྱོད་དེ་ནས་ཡར་རྒྱུགས། ཨེ་ནི། འབྱོར་ལྡན་ཚོ་དེ་ཐུག་གི་རེད། འོ་དེ་འདྲ་གསུངས་འདུག་བ། འོ་དེ་རེད། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས་ད་གཏོང་ལེན་བསམ་བློ་བཏང་ཡ་དེ་རེད། དེ་རིང་ཁ་སང་དུས་ཚོད་དཔེར་ན་ང་ཚོ་འདྲ་བོ་ཆ་བཞག་ན་ཅིག་གིས་ད་སོ་སོ་ལུང་པ་བྲལ་ཅིག་ཨེ་ནི་དེ་བ་ཅིག་སྐྱོན་བརྗོད་བྱེད་མཁན་འདྲ་ཅིག་ཡོང་བསྡད་དུས་ཙ་ནས་ད་ནི་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱ་ཟེར་དེ་འདུག་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་ཕན་གྱི་འདུག་བ། འོ་དེ་རེད། བདག་གི་མགོ་བོ་གཅོད་པར་བྱེད་ན་ཡང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། སྤྱོད་འཇུག་ནས་ཨེ་ནི་སོ་སོའི་དགྲ་དེ་ཨེ་ནི་དགེ་བའི་བཤེས་གཉེན་ལྟ་བུ་རེད། ཨེ་ནི་བཟོད་པ་སྒོམ་པ་ལ་རྙོག་དྲ་བཟོ་མཁན་ཞིག་དགོས་རེད་པ། ཨེ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་མཁན་གྱིས་བཟོད་པའི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་དགྲ་བོ་དགོས་ཀྱི་རེད། དེ་འདྲ་ཡིན་དུས་དགྲ་བོ་དེ་སོ་སོ་རྙོག་དྲ་བཟོ་མཁན་གྱི་དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ་རེད་ཟེར་གསུང་གི་འདུག་བ། སྤྱོད་འཇུག་ནས་གསུང་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་རིགས་པ་དང་ལྡན་པ་རེད་ཤག་འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་། ད་འགྲིག་སོང་། བདག་ལ་མི་སྙན་ན། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཡི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། ད་ང་ཚོ་ནམ་རྒྱུན་ད་ཅིག་ཕར་དཔེ་ཕན་བཏགས་ཤེས་པའི་མི་གཅིག་གིས་ཚུར་ཏོག་ཙམ་ཞིག་ཨེ་ནི་མ་བདེ་བ་རེད་པ་དེ་འདྲ་བཟོས་ཡོང་ན། ད་དེ་རྒྱུ་མཚན་ཡོད་རེད་པ། ངས་ཕར་ད་ག་རང་ཡག་པོ་བྱས་པ་ཡིན། ཨེ་ནི་ཁོས་དེ་འདྲ་བྱས་པ་དེ་མ་འོས་པ་རེད་ཟེར་ད་དྲན་གྱི་རེད་པ། སྤྱིར་བཏང་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ཕར་དྲིན་ལན་དྲིན་འཇལ་བྱེད་ཆོག་གི་རེད་པ། ད་བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སེམས་མ་གཅིག་པས། སེམས་ཞུམ་ཡག་ཅིག་གིས་ད་རྐྱེན་ངན་མང་པོ་ཅིག་འཕྲད་ནས་སེམས་ཞུམ་ཡག་གི་ཉེན་ཁ་ཡོད་པའི་ཁ་ཐུག་ལ་སེམས་ཞུམ་པ་མ་བྱེད་པ་བྱེད་ཤེས། ཨེ་ནི་གཞན་གྱི་སྡུག་བསྔལ་དེ་རང་གིས་ཚུར་བླང་ཡག་ཨེ་ནི་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་གཏོང་ཡག་འོ་ད་འདི་བྱེད་དགོས་རེད། ཡང་། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན། ཡང་དཔེ་ཡ་ཅིག་ཞེ་པོ་ཅིག་གི་ལམ་འགྲོ་ཆེན་པོ་བྱས་ནས་དཔེ་ཞེ་དྲག་ཡོང་བའི་ཁ་ཐུག་ལ་ཡང་ང་རྒྱལ་སྐྱེ་ཡག་དང་གཞན་ལ་མཐོང་ཆུང་བྱེད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་སེམས་ཧ་ཅང་ཞུམ་པའི་གནས་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལྷོད་ཡག་གི་ཉེན་ཁ་གཅིག་ཡོད་རེད། ཧ་ཅང་དཔེ་ཅིག་ཆ་རྐྱེན་རུ་དཔེ་འཛོམས་ནས་དཔེ་སེང་རུ་ད་སོ་སོ་དཔེ་ཅིག་ག་སོ་རུ་ཕ་གི་ད་གཏམ་སྙན་གྲགས་རོ་ཅིག་ཡོད་དེ་ངས་གང་ལྟར་ཅིག་ལྟོ་གོས་གཏམ་གསུམ་དེ་འདྲ་གི་ཐོག་ནས་ཅིག་དགའ་རུ་ཡོང་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཏོག་ཙམ་ལྷོད་ཡངས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ད་དེ་བདེན་པ་བདེན་རྐྱང་རེད་ད། འཛམ་བུ་གླིང་འདི་ང་ཚོ་དཔང་པོ་བྱས་རེད་འདུག་ག། འཛམ་བུ་གླིང་འདི་ང་ལྟོས་དང་། རང་རྒྱལ་གཞན་ཕམ་དེ་འདྲའི་གི་ཅིག་བསམ་བློ་བཏང་ནས་ཅིག་ཡོང་བསྡད་མཁན་དེ་སྐྱིད་པ་གང་ཡང་མི་འདུག་ག། རེད་པ། ཨེ་ནི་འོ་དེ་འདྲ་ཡིན་དུས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་ཟེར་ནས། སོ་སོ་མ་དགའ་སའི་དགྲ་ཅིག་ཕ་གི་ད་འཁྲུག་པ་འདྲ་རྒྱབ་ཅིག་བྱས་ནས་ཅིག་ཕར་ཕམ་ཉེས་བཏང་ཐུབ་པ་ཡིན་ན་ཡང་ཁོ་དགྲ་གཅིག་བཏུལ་ན་དགྲ་གཉིས་ཡང་ཡང་ཡང་སོར་ཅིག་ཆགས་ཡོང་གི་འདུག་ག། ད་རེས་ཀྱི་འཛམ་བུ་གླིང་ནང་གི་འཛམ་བུ་གླིང་འདི་ང་ཚོ་འཁྲབ་སྟོན་ཁང་གི་བཟོ་ཞིག་རེད་འདུག་ག། ཟློས་གར་འཁྲབ་མཁན་བཟོ་ཞིག། ད་ཟློས་གར་འཁྲབ་མཁན་དེའི་ནང་འདུག་ལྟོས་དང་། ཨེ་ནི་ཆགས་སྡང་གི་གཞན་དབང་ལ་ཕྱིན་པ་དེ་སོ་སོ་སྐྱིད་པ་ཁྱོན་ནས་མི་འདུག་ག། རེད་ཡ། ད་དངོས་གནས་ཅིག་བདག་གཞན་མཉམ་བརྗེའི་བསམ་བློ་འདྲ་བཏང་བསྡད་མཁན་བྱུང་བ་ཡིན་ན། ཁོ་སེམས་ཁྱོན་ནས་འཁྲུག་ཡ་མེད་བསྡད་པ་ཅིག་ཡོང་ཡ་རེད། འོ་དེ་འདྲ་ཡིན་དུས། སྙན་པར་གྲགས་ཤིང་རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེ་སྡང་སྐྱེ་བའི་དངོས་པོ། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་ཤེས་རབ་ཀྱི་བསླབ་པ་ད་གང་ལྟར་སྟོང་ཉིད་སྒོམ་གསུང་ཡ་དེ་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། འོ་དེ་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ལ་ཡ། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་གཉིས་ཕལ་ཆེར་ཡོང་གི་ཡོད་ས་རེད། དེ་ཡང་ད་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། དངོས་སུ་རྒྱལ་སྲས་ཐོགས་མེད་བཟང་པོ་ཕལ་ཆེར་སེམས་ཙམ་པའི་ལྟ་བ། ཐོག་ལ་ཡ་ཏོག་ཙམ་ཐུགས་འདྲིས་ཆེན་པོ་ཡོད་པ་ཅིག་ཡིན་ས་རེད། གང་ལྟར་དབུ་མ་པའི་ལྟ་བ་ལ་ཆ་བཞག་ནས། དབུ་མ་རང་རྒྱུད་པའི་ལྟ་བ་དེ་ཕལ་ཆེར་ད་དེ་དུས་དེའི་ཚེ་དེ་དུས་དེ་ཡང་གྲགས་ཆེན་པོ་རེད་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཡང་ད་ཀོན་ཊམ་ཕི་སིག་སི་ཟེར་གྱི་ཤེས་ཀྱི་འདུག་ག། གང་ལྟར་སྣང་བ་འདི་ཡི་དེ་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། དེ་ཡོད་མ་རེད། གང་ལྟར་མཐར་གཏུགས་ན་སོ་སོའི་སེམས་ལ་ཐུག་པ་རེད། འོ་ད་དེ་ཨོབ་ཛར་ཝར་གྱི་ཨེ་ནི་དེ་རྐྱེན་པས་ཨེ་ནི་རྣམ་རྟོག་འདྲ་མི་འདྲ་ཤར་ཡོང་གི་ཡོད་རེད། རེད་མ་གཏོགས་ཁོ་ཕ་གི་ཨོབ་ཛར་བྱེད་ཡག་གི་ཡུལ་སྟེང་ནས་གྲུབ་པ་ཅིག་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་སིག་སི་ཟེར་གྱི་དེ་འདྲ་ཅིག་བཤད་ཡོང་གི། དེ་གཅིག་པ་རེད། འདྲ་བོ་ཞེ་དྲག་འདུག། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད། ད་ཅིག་གང་ལྟར་ཕྱི་རོལ་གྱི་དངོས་པོ་བདག་གཞན་ལ་སོགས་པ་དེ་ཚོ་ཚང་མ་ལོ་གང་ལྟར་སེམས་ཀྱིས་ཕར་བཏགས་བཞག་པ་ཅིག་རེད། ཁོ་དོན་སྟེང་ནས་གྲུབ་པ་ཅིག་ཡོད་མ་རེད། སྣང་བ་འདི་དག་རང་གི་སེམས། ད་དེ་འདྲའི་གི་བི་གའི་ཐ་སྙད་རུ་བཏགས་མཁན་གྱི་བཟང་པོ་དང་ངན་པོ། བཟང་ངན་གྱི་བི་གའི་སྤུ་རིས་རུ་ཕྱེ་ནས་ཅིག་བལྟས་བསྡད་མཁན་གྱི་སེམས་དེ་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། དེ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་རེད་ཤག། ད་དེ་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་དེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། མཉམ་བཞག་ནམ་མཁའ་ལྟ་བུ་དང་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་ད་འདི་རེད་ཤག། ད་དྲི་བ་འདུག་གས། ཡ། ད་སང་ཉིན་དེ་མ་དེ་ཕྱིན་དྲུག་དེ་རེད་ཤག། ད་མཚམས་འདི་ཡིན་ད། ལམ་གཙོ་སང་ཉིན་བཤད་ནས་འགྲིག་ད། ཡ་ད་བྱས་ན་དྲི་བ། ཁྱེད་རང་ཚོ་དྲི་བ་དྲིས་ལན་བྱ་ཡིན་ད། དྲི་བ་ག་ཡོད། Question, question. ཨོ། Any question? Your Holiness, good morning. Yes. My question is, Given that this precious human rebirth is difficult to come by again, I wonder what else can I do to ensure that I can still have the fortune to study and practice Dharma in a human form in all future rebirth, besides doing purification and accumulation of merit. A very good morning to you, Your Holiness. We are very happy today. Okay. ས་ད་གཙོ་བོ་དེ་འདི་བཞག། Receive teachings from you. ག་རེ་རེད། Yeah, my name is Ane. ད་ག་རེ། Question ད། ད་ག་རེ་རེད། Phyllis, please repeat your question, please. ཨོ། Repeat now? Yeah, repeat the question. Thank you. Okay. ད་དེ་ད་རྗེ་བཙུན་བྱམས་པ་མགོན་པོས་གསུངས་ཡ་དེ་རེད། ངན་འགྲོའི་ལམ་ནས་ལྡོག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ད་དེ་བཤད། ག་ད་ཉོན་མོངས་དེ་ཚོ་གྲས་མང་ཆེ་ཅིག་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། གཞན་གཅེས་འཛིན་གྱི་བློ་ག་ཚོད་གོམས་པའི་ཚོད་ཀྱིས་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་རུ་ཕྱིན་བྱས། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཚེ་འདི་ལ་ཡིན་ནའི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཕྱིན་པ་ཡིན་ན་ཚེ་འདི་ལ་ཡིན་ནའི་སེམས་ལྷོད་པ། སེམས་སྐྱིད་པ། དེའི་ཐོག་ནས་གཞན་ཕན་གྱི་བསམ་བློ་སྐྱེས་ནས་ཅིག་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་བྱེད་ཡག་ཡིན་དུས་ཙང་ནས། ངན་སོང་ངན་འགྲོ་ལ་སྐྱེ་ཡག་གི་སྡིག་པའི་ལས་ནི་རང་ཤུགས་ཀྱིས་ཁེགས་འགྲོ་གི་ཡོད་རེད། ངན་འགྲོ་ལ་ལྡོག་བགྱིད། མཐོ་རིས་ལམ་ནས་ད་དེ་འདྲ་གི་གཞན་ཕན་གྱི་ཅིག་གི་བློ་སྐྱེས་བྱས་ག་ཚོད་ཐུབ་ཐུབ་ཀྱི་གཞན་ལ་ཕན་བདེ་སྒྲུབ་ཡག་མདོར་ན་འབུ་སྲིན་ཚུན་ཆད་ལོག་ལ་ཅིག་ཕར་རོགས་བྱེད་ཡག་རོགས་ཕན་བདེ་སྒྲུབ་ཡག་ཅིག་བྱས་ཡིན་དུས་ཙང་ནས། ངན་འགྲོའི་ལས་ལྡོག་ཡོང་གི་འདུག་ག། ངན་འགྲོའི་ལས་ལྡོག་བགྱིད། མཐོ་རིས་ལམ་ནས་མངོན་མཐོ་མཐོ་རིས་ཐོབ་ཡག་གི་རྒྱུ་ཚོགས་དེའི་སྒང་ནས་སླེབས་ཡོང་གི་འདུག་ག། ངན་འགྲོའི་ལམ་མཐོ་རིས་ལམ་ནས་རྒ་ཤི་མེད་པར་འདྲེན་བགྱིད་པའི་ཟེར་ནས་ད་འདུག་ཟེར་ནས་ཡོང་དུས་ཙང་ནས་ཨེ་ནི། མངོན་མཐོ་རིམ་པས་བརྒྱུད་ནས་མཐར་ཨེ་ནི། ཐར་པའི་གོ་འཕང་ཐོབ་ཐུབ་ཀྱི་རེད། ཞེས་གསུང་ཡ་དེ་རེད། ད་གང་ལྟར། མི་ཚེ་འདི་དོན་དང་ལྡན་པ་བྱུང་ཡ་ལ་བྱང་ཆུབ་སེམས་སྒོམ། སྐྱེ་བ་རྗེས་མ། དངོས་གནས་དྲང་གནས་ཀྱི་བོད་ཀྱི་མངོན་མཐོའི་ལུས་རྟེན་བར་མ་ཆད་དུ་ཐོབ་པའི་ཐོག་ནས་ཅིག་སངས་རྒྱས་ཀྱི་གོ་འཕང་ལ་ཅིག་སྐྱེ་བ་རེ་རེའི་ཆ་ནས་པའི་ཇེ་ཉེ་ཇེ་ཉེ་ཇེ་ཉེ་ལ་འགྲོ་ཡ་དེ་གཙོ་བོ་བྱང་ཆུབ་སེམས་སྒོམ་ཡ་རེད་ཤག། ཨོ་ཡ། Next question. ད་གང་ལྟར་བྱང་ཆུབ་སེམས་ཟེར་དུས་ཡང་འདི་རེད་བ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ནས། ཡང་སྟོང་ཉིད་ཀྱི་ལྟ་བ་དེ་དེ་ཡང་མཉམ་དུ་ལ་ཡ་ཅིག་ད་འབྲེལ་བ་ཡོད་རེད། ད་ལྟ་དེ་བྱང་ཆུབ་ཀྱི་སེམས་ལབ་ནས་སེམས་པའི་ཞེ་པོ་ཅིག་གི་ད་སྡོམ་རུང་གི་འདུག་པ། ད་ང་ཚོ་མ་མཐའ་ཡིན་པས་གང་ལྟར་གཞན་ལ་ཡ་གནོད་པ་མ་སྐྱེལ་བྱས་ཕན་བདེ་སྒྲུབ་ཡ་ཅིག་སེམས་བཟང་པོ་བྱས་སྡོད་ཡ་ཅིག་བྱེད་ཀྱི་ཡིན་ན། ད་དེ་མི་ཚེ་འདིའི་དོན་དང་ལྡན་པ་འབྱུང་གི་རེད་ལ། ཨ་ནི་ཚེ་རབས་ནས་ཚེ་རབས་འཁོར་ལས་དེའི་ཤུགས་ཀྱིས་གང་ལྟར་མི་ཚེ་ག་སོགས་རེད་བོད་ཀྱི་བདེ་ནས་བདེ་བ་ལ་འགྲོ་ཐུབ་ཡ་ཅིག་དེ་ཏན་ཏན་ཡོང་གི་རེད། ཨོ་ཡ། Next question. ད་ག་ཚོད་སོང་། Yes. So the next question is from Eric Tan. He is a general manager from Malaysia. His Holiness, good morning. My question is, even though today we haven't started the test, but I want to know, how can a beginner study and reflect on the three principal aspects of the path as compared to a practitioner who has some understanding of two truths and the Four Noble Truths? ག་རེ་ཟེར། བདེན་གཉིས་དང་བདེན་བཞིའི་གོ་བ་ལེགས་པར་མ་ཆགས་པར་ལམ་གཙོ་རྣམ་གསུམ་ལ་ཐོས་བསམ་སྒོམ་གསུམ་བྱེད་ཚུལ། རེད། ད་ལམ་གཙོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་ནས། ད་ཐར་པ་ཐོབ་ཡག་ངེས་འབྱུང་། རྣམ་མཁྱེན་གྱི་གོ་འཕང་ཐོབ་ཡག་བྱང་ཆུབ་ཀྱི་སེམས། ཨ་ནི་དེ་གཉིས་ཀ་ལོག་ལ་ད་གང་ལྟར་ཉོན་མོངས་དང་ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་བྱས་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ད་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་ཅིག་ཚད་ལོངས་རུ་ཅིག་བྱེད་ཀྱི་ཡིན་ན། བདེན་བཞི་གོ་བ་ད་གིན་ལབ་ཡག་གི་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྤྱི་ཡོངས་ཀྱི་སྐོར་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུང་གི་ཡོད་རེད། དེ་བདེན་པ་བཞིའི་ད་གིན་མ་གཞི་རོབ་ཙམ་ལབ་ཡག་དེ་རེད། བདེན་པ་བཞིའི་འགོག་བདེན་ཟེར་ཡག་དེ་ལབ་ཡོང་དུས་ཙང་ནས་གང་ལྟར་བདེན་གཉིས་དང་འབྲེལ་ནས་ཡོང་བསྡད་ཀྱི་འདུག་བ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཡག་ད་འདི་གི་བདེན་གཉིས་ཀྱི་གོ་བའི་སྟེང་ནས་ཨ་ནི་འགོག་བདེན་ལ་ཡང་གོ་བ་ལེན་དགོས་འདུག་བ། མ་གཏོགས་ད་སྡུག་བསྔལ་སྤངས་པའི་བྲལ་བ་སྡུག་བསྔལ། དཔེར་ན། སྡུག་བསྔལ་ང་ཚོ་ལུས་ག་སོགས་ད་ང་ཚོ་ལུས་དང་སེམས་ཀྱི་སྡུག་བསྔལ་ད་ག་ནང་བཞིན་སྡུག་བསྔལ་དེ་ཡོང་ཡག་གི་རྒྱུ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་དེ་ཁོ་དངོས་པོའི་ཆོས་ཉིད་རེད་བ། ཁོ་འཇིག་འགྲོ་གི་རེད་བ། ཤེས་སོང་ང་། ད་ཁོ་ད་དེ་འགོག་པའི་བདེན་པ་ཟེར་ཡག་དེ་ཁོ་མུ་མཐུད་ནས་ཡོང་བསྡད་ཡག་ཅིག་ད་ས་བོན་བག་ཆགས་རུ་ཞིག་ང་ཚོ་དེ་ཡོད་བསྡད་པ་ཡིན་དུས་ཙང་ནས་ཁོ་བདེན་འཛིན་དང་ཅིག་དེས་དྲངས་པའི་ཉོན་མོངས་དེ་ཡིན་དེ་ཁོ་རེ་ཞིག་མངོན་གྱུར་བ་མེད་ན་ཡང་ཁོ་མུ་མཐུད་ནས་ཡོང་བསྡད་ཡག་ཅིག་གི་ཁོ་ས་བོན་ནམ་ཅིག་བག་ཆགས་རུ་ཞིག་ཁོ་ཡོང་བསྡད་ཀྱི་འདུག་བ། ད་དེ་གི་དེ་སེལ་ཡག་དེ་བདེན་གཉིས་ཀྱི་འབྲེལ་བ་འདུག་ག་ད་དོན་དམ་བདེན་པ་ཟེར་ནས་རང་བཞིན་གྱིས་གྲུབ་པས་སྟོང་བ། ད་ག་ད་བདེན་གཉིས། མདོ་སྡེ་པའི་ལུགས་ཀྱི་བདེན་གཉིས་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་བདེན་གཉིས་གསུང་གི་ཡོད་རེད། གང་ལ་བཅོམ་དང་བློ་གཞན་སེར་སྣ་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་དོན་དམ་ཡོད་བཞིན་ནོ་ཟེར་ནས། ག་ས། སློབ་དཔོན་དབྱིག་གཉེན་གྱིས་གསུང་གི་ཡོད་རེད། རེད་ད་དེ་ཡིན་དེ། ད་དེ་ནས་ཡར་བྱས་ནས་སེམས་ཙམ་པར་ཆ་བཞག་ནས་ད་ག་ནང་བཞིན་གྱི་པའི་བདེན་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། ཨེ་ནི་དབུ་མ་པ་ལ་ནང་གསེས་ཀྱི་བདེན་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། ད་དེ་ཡིན་དེ། པའི་དཔྱིས་ཕྱིན་པ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་གིན་སྐད་ཆ་བ་ནང་བཞིན་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ད་དགོངས་པ་དེ་རེད་ཤག་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་དེ་པའི་ཇི་མ་ཇི་བཞིན་པའི་གསལ་པོ་ཞེ་པོ་ཅིག་གི་པ་འགྲེལ་བཤད་སྐྱོན་མཁན་དེ་ཀླུ་སྒྲུབ་ཀྱི་རྗེས་འབྲང་མི་མཁས་པའི་དབང་པོ་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ནས་འདྲ་འདྲའི་ནང་ནས་མི་འདྲ་དེ་དཔལ་ལྡན་ཟླ་བ་གྲགས་པ་རེད། གཞན་དང་མི་འདྲ་ཞིག་འདུག་ས་དེ་འདྲ་ཡིན་དུས། བདེན་གཉིས་ཀྱི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ་ཡ་དཔལ་ལྡན་ཟླ་བ་གྲགས་པའི་གཞུང་དེ་བལྟས་པ་ཡིན་ན་ད་ཡག་ཤོས་རེད། རེད་ད་ཨེ་ནི། བྱས་ནས་ད་ག་ད་ཨེ་ནི། བདེན་གཉིས་ཀྱི་རྣམ་གཞག་དགའ་རབ་ཅིག་བསམ་བློ་ཞིག་བཏང་ནས་དེ་ཡོང་དུས་ཨོ་ཨེ་ནི་འགོག་བདེན་ཟེར་ཡག་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། ང་རའི་ངོས་ནས་ཆ་བཞག་ནས་སྟོང་ཉིད་སྔས་མ་ལོ་ག་སོར་ད་ལོ་ཕལ་ཆེར་ལོ་50 60གོང་ནས་སྟོང་ཉིད་སྐོར་ལ་བསམ་བློ་ཞེ་དྲག་བཏང་བ་རེད། དེ་རིང་ཁ་སང་ཡིན་ནའི་ཉིན་ལྟར་རེ་བསམ་བློ་བཏང་བསྡད་ཀྱི་ཡོད་སྟོང་ཉིད། ཨེ་ནི། ས་དེ་འདྲ་ཡིན་དུས་ཁོ་གང་ལྟར་ད་ག་ས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལམ་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་དེ། ངས་དེ། སྤྱིར་བཏང་ང་ཚོ་འདི་འདྲ་བཤད་སྲོལ་ཡོད་རེད། ཅིག་བི་ག་ཁྱི་ལ་ཡ་ཅིག་དུ་བ་པར་འདྲ་སྤྲད་ནས་ཡོད་ན་ཨ་ནི་ཨམ་ཅོག་ཀྲོང་ཀྲོང་བྱས། བྱས་ཙང་ང་ཡི་དེ་འགོག་བདེན་ཟེར་དེ་ཅིག་སླེབས་མི་ཡོང་ངམ་བསམ་པའི་ཨམ་ཅོག་ཀྲོང་ཀྲོང་རུ་བྱེད་ཁ་བྱེད་སྐོར་ད། ས་དེ་འདྲ་ཡིན་དུས་བདེན་གཉིས་ཀྱི་བསམ་བློ་བདེན་གཉིས་ཀྱི་གོ་བ་ཆགས་པའི་སྟེང་ནས་བདེན་བཞི་འགོག་བདེན་ཟེར་དེ་གོ་བ་དེ་སླེབས་ཡོང་གི་འདུག་བ། གཞན། ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཞིག་མ་གཏོགས་བཤད་མེད་ན་ཨ་ནི་ནུས་པ་ཁེལ་མི་འདུག་བ། ད་དེ་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་བཞག་པ་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས། བདེན་གཉིས་ཀྱི་གཞུང་ག་ས་ད་བདེན་པ་གཉིས་ཟེར་དེ་ཨ་ནི། དབུ་མའི་གཞུང་ནས་དབུ་མ་འཇུག་པའི་ནང་ནས་གསུངས་བཞག་གི་ད་གང་ལྟར་བདེན་པ་གཉིས། སྣང་ཙམ་དེའི་སྟེང་ནས་ཅིག་རྒྱུ་འབྲས་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དེ་ཁོ་རང་ཡང་ཐ་སྙད་བདེན་པ་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་ཡིན་དེ་གི་ཡིན་ལུགས་ག་འདྲ་ཞིག་འདུག་ཕར་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གི་ རེད་ད། བྱས་ཙང་ཁོ་ཐ་སྙད་ཀྱི་ཁོ་བོད་ཀྱི་འགྱུར་བ་འགྲོ་བསྡད་ཡ་ད་གཅིག་དེ་གི་དེ་ཁོ་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཡིན་ཙང་དེ་ཡོང་གི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་དེའི་འགྱུར་བ་དེ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་འོ་ད་བདེན་བཞིའི་གོ་བ་ཡག་པོ་ཞིག་ཆགས་པ་ལ་ཡ་བདེན་གཉིས་ཀྱི་གོ་བ་ལེན་དགོས་ཡ་ཅིག་ཆགས་དགོས་ཡ་ཅིག་དང་། བདེན་གཉིས་ཀྱི་གོ་བ་དེ་ཨ་ནི་རང་སྡེ་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གིས་གསུང་གི་ཡོད་རེད་དེ། ད་གཙོ་བོ་དེ་དབུ་མ་འཇུག་པ་རྩ་བ་ཤེས་རབ་ཀྱི་དགོངས་པ་དབུ་མ་འཇུག་པ་འདི་ཏོག་ཙམ་དོ་སྣང་བྱེད་ཀྱི་ཡིན་ན། ཨ་ནི་བདེན་གཉིས་ཀྱི་གོ་བ་ཡག་པོ་ཞིག་སླེབས་ཐུབ་ཀྱི་རེད། ཤེས་སོང་ང་། ཡ། ད་དྲི་བ་གསུམ་པ་ག་འདུག་ད། ཐུགས་རྗེ་ཆེ། Thank you. Thank you. Thank you, Your Holiness. And the next question is from Nisara Sitatignawek. She is a content editor from Thailand, and she would like to pose a question to you. ག་སོ་ཐའི་ལེན། Good morning, Your Holiness. It's my very pleasure to meet you virtually today. I have a question for you. If someone has too much of self-esteem or extreme level of ego that prevents that person from learning or listening to other people, how can we help them? Thank you. ད་སྤྱིར་བཏང་ད་མི་ཙམ་མ་ཟད་པའི་སྲོག་ཆགས་ཅིག་འབུ་སྲིན་ཚུན་ཆད་ལ་ང་ཟེར་བསམ་བློ་ཅིག་ཡོད་རེད་པ་ད། ད་མི་ལ་ཡ་ཨེ་ནི་རྣམ་དཔྱོད་ཅིག་མིའི་ཀླད་པ་ཁོ་བསམ་བློ་གཏོང་ཡ་ཅིག་དགའ་རོགས་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ཅིག་ང་ཟེར་ཡ་དེ་ལ་ཡ་ཁོ་ཕ་དེའི་ག་ཚོད་ད་ཞབས་འདེགས་སུ་སྒྲུབ་བྱེད་དེ་འདྲའི་ཡོང་དུས་ཙང་ནས་ཨེ་ནི་རང་བཞིན་གྱིས་མིའི་ང་རྒྱལ་ཡོང་ཡ་ད་ཅིག་ཕྲག་དོག་ཡོང་ཡ་དེ་ཚོ་འདྲ་དེ་ཕལ་ཆེར་ཡོང་བསྡད་ཡ་རེད་ཤག་ཟེར། ད་དེ་རང་གཅེས་འཛིན་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཨེ་ནི་རང་ཤེད་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་ཅིག་ད་དེ་མི་ལ་ཕན་བདེ་སྒྲུབ་དགོས་ཡ། ཅིག་གཞན་ལ་ཅིག་ཕ་གི་གུས་ཞབས་བྱེད་ཡ་དང་གཞན་ལ་བརྩེ་བ་བྱེད་ཡ་དེ་འདྲའི་གི་བློ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨེ་ནི་རང་བཞིན་གྱིས་ག་སོགས་རེད། ང་རྒྱལ་གོང་བུ་ང་རྒྱལ་དེ་ཤུགས་ཆུང་རུ་འགྲོ་ཡ་ཞིག་ད་དེ་ལ་ཡ་གཙོ་བོ་ཨེ་ནི་དེ་ཆོས་སྐད་ཆ་གང་མ་རེད། སོ་སོ་ང་རྒྱལ་ཆེན་པོ་བྱས། རང་ཤེད་ཅིག་བསྡད་ན་ཨེ་ནི་སོ་སོའི་སྐྱིད་པ་གང་ཡང་ཡོད་མ་རེད། རོགས་པ་མང་པོ་ཅིག་གིས་ད་ཁོ་ང་རྒྱལ་ཚ་པོ་ཞེ་པོ་ཅིག་རེད། ཁོ་དཔེ་རང་ཤེད་ཚ་པོ་ཞེ་པོ་ཅིག་རེད་ལབ་ནས་མི་ཚོས་གཡོལ་འགྲོ་གི་འདུག་བ། རེད་བ་ཡ། ང་ཚོ་མིའི་སྤྱི་ཚོགས་ནང་བསྡད་དགོས་རེད་བ། བྱས་ཙང་མི་ཀུན་དང་མཐུན་པོ་བྱུང་ན་སོ་སོ་སྐྱིད་པོ་ཡོང་གི་རེད་བ། རེད་དང་། སོ་སོ་དཔེ་ཞེ་པོ་ཅིག་ཡིན་བསམ་པ་བྱས་བསྡད་པ་ཡིན་ན་གྱོང་སོ་སོར་རག་གི་འདུག་ག་རེད་བ། དེ་ལས་ཉམ་ཆུང་བྱས། ཨེ་ནི་གཞན་ལ་ཡང་བྱམས་བརྩེ་སྒོམ། གཞན་ལ་མཐོང་ཆུང་ཁྱད་གསོད་མ་བྱེད་པ་ཞིག་བྱེད་ཀྱི་ཡིན་ན་སོ་སོ་ཁེ་ཕན་དེ་སོ་སོར་རག་གི་འདུག་ག་ཅིག་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་སོ་སོ་གྱོང་རེད་བ། ལྐུགས་པ་རེད་བ། ཤེས་སོང་ང་། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ང་ཚང་མ་ལ་ཡོད་རེད། གཅེས་འཛིན་དེ་རྣམ་དཔྱོད་ལྡན་པའི་གཅེས་འཛིན་བྱེད་དགོས་རེད་མ་གཏོགས་ལྐུགས་པའི་རང་གཅེས་འཛིན་བྱས་བསྡད་པ་ཡིན་ན་གྱོང་རེད་བ། མ་རེད་པས་ཡ། ཨེ་ནི། Next. Thank you, Your Holiness, for your very inspiring answer. And the next question is from Sally Matimu. She is from Indonesia. She is an operation director and also an author. Good morning, His Holiness. Ada? Yes. Good morning, Your Holiness. In current situation where suffering occurs and many people lost their jobs, how can we explain to others about suffering in form that can be easily understood and help them in a real life? Thank you. རེད། ད་དེར་སྐྱེས་སོང་ད། ཕྱོགས་གཅིག་ནས་མི་ད་འཛམ་བུ་གླིང་འདིའི་སྒང་གི་ད་མི་དུང་ཕྱུར་7་ཙམ་ཡོད་པའི་ནང་ལོགས་ལ་ཡ་དབུལ་ཕྱུག་གི་ཁྱད་པར་དེ་ཞེ་པོ་ཅིག་ད་དེ་འདུག་བ། ཕྱུག་པོ་དེ་ཡར་ཅིག་བསྡད། དབུལ་པོ་དེ་མར་ཅིག་ལས་བྱས། དེའི་དཀའ་ངལ་ཅིག་འདུག་བ། ད་དེ་ནས་འདིའི་སྒང་ལ་དེ་རིང་ཁ་སང་ནད་ཡམས་འདིའི་རྐྱེན་པས་ཡང་ཅིག་མི་མང་པོ་ཅིག་ལས་ཀ་ཤོར་ཡག་གི་བཟོ་འདྲ་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་ག། ད་དེ་ཡིན་དེ། ད་སྔོན་ལ་ད་གིན་ལབ་པ་ནང་བཞིན་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་གང་ལྟར་དབུལ་ཕྱུག་དེ་ཏོག་ཙམ་ཅིག་སྙོམས་ཡག་ཅིག་ད་ཅིག་འབྱོར་ལྡན། དཔལ་འབྱོར་གྱི་གནས་སྟངས་རུ་ཡག་པོ་ཡོད་པ་དེ་ཚོ་གྲས་དེ་ག་ཚོད་ཐུབ་ཐུབ་ཀྱིས་དབུལ་ཕོངས་ཚོ་ལ་རོགས་བྱས་ནས། དེ་རོགས་བྱས་ཟེར་དེ་ད་ག་ཅིག་ལྟོ་ཆས་འཕྲལ་སེལ་གྱི་ལྟོ་ཆས་དང་དུག་ལོག་གཅིག་པོ་མ་ཡིན་པ་སློབ་སྦྱོང་གི་ཐོག་ལ་ཏོག་ཙམ་དོ་སྣང་བྱས་ནས་ཤུགས་རུ་རྒྱབ་ཐུབ་ན། ཤེས་སོང་། འབྱོར་ལྡན་ཚོས་ད་དབུལ་ཕོངས་ཚོའི་ཤེས་ཡོན་གྱི་ཐོག་ལ་ཏོག་ཙམ་ཤུགས་རུ་རྒྱབ་ཐུབ་རོགས་བྱས་ན། ད་དེ་ང་ཅིག་དྲན་གྱི་ཡོད་རེད། ད་ན་ཚ་དེ་ཚོ་གྲས་དེ་ནི་ཨེ་ནི་ཁོ་རང་ད་ཨ་ད་ཅིག་གི་དམིགས་བསལ་གྱི་མི་མཁས་དབང་ཁོ་རང་ཨེག་སི་པར་ཊི་ཁོ་རང་ན་ཚ་དེའི་སྐོར་ལ་ཅིག་ཨེག་སི་པར་ཊི་ཡོད་པ་དེ་ཚོ་གྲས་ཀྱིས་ཨ་ད་རི་སར་ཆི་བྱེད་ཀྱི་ཡོད་རེད་ལ། ཅིག་ཨ་དེ་ཞེ་དྲག་ཡག་པོ་རེད། ཨེ་ནི་ཁོ་མུ་མཐུད་ནས་ཁོ་ཚོ་རི་སར་ཆི་བྱེད་ཡ་ད་ཨེ་ནི་ཅིག་ང་ཚོ་མི་མང་གི་ཡིན་ནའི་འཕྲལ་སེལ་སྔོན་ལ་ཅིག་བོད་སྐད་ན་ཚ་མ་ཡོང་ཡག་གི་ཅིག་ཐབས་ཤེས་བྱས་ནས་ལྷོད་ཡངས་མ་སོང་བ་ཅིག་དང་། ཨེ་ནི་རིམ་པས་རིམ་པས་ཀྱི་སྨན་དེ་འདྲ་ཡར་ཐོན་ནས་བྱུང་བ་ཡིན་ན་ཅིག་དེ་འདྲས་ཀྱི་ཐོག་ནས་ང་ཚོ་གཟབ་གཟབ་བྱས་ཅིག་དེ་གལ་ཆེན་པོ་རེད་ཤག་ད་གཞན་ཟེར་ད་གཙོ་བོ་དེ་ད་ག་རེད། ང་ད་ག་རང་དྲན་གི། སྙིང་རྗེ། དེ་བ་རྒྱ་གར་ནང་ལ་ཆ་བཞག་ན་ཅིག་གི་ལས་མེད་དབུལ་ཕོངས་དེ་ཚོ་གྲས་སྐྱོ་པོ་ཞེ་པོ་ཅིག་འདུག་ག་སྐྱོ་པོ་ཞེ་པོ་ཅིག་ཕ་སི་ལེ་བོམ་བེ་ཟེར་རོ་ཀལ་ཀ་ཏ་ཟེར་རོ་འདྲ་ཡང་འབྱོར་ལྡན་ཚོའི་དཔེ་ག་ཚོད་རེད་པས། ཁྱིམ་ཚང་ཆེན་པོ་ཞེ་པོ་དེ་འདྲ་བྱས་བྱས་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་འདུག་ག་དེ་ག་ཚོད་ཐུབ་ཐུབ་ཀྱིས་ཅིག་དབུལ་ཕོངས་ཚོ་ཡར་ཏོག་ཙམ་ཡར་གནས་སྟངས་དྲག་རུ་འགྲོ་ཡ་ཅིག་གི་ད་འདི་ཐབས་ཤེས་བྱེད་དགོས། བྱས་ཙང་ང་སྔ་མོ་འདི་རྒྱ་ནག་ལ་ཡོད་པའི་ཁ་ཐུག་ནས་ངས་འདི་སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ང་ཡག་པོ་ཞེ་པོ་མཐོང་སོང་། ད་མི་ཚང་རེ་ཟུང་རེ་ཟུང་མི་ཚང་ཉུང་ཤས་ཀྱི་ཅིག་གི་དཔལ་འབྱོར་བསམ་བློ་བཏང་དཔལ་འབྱོར་ཡར་རྒྱས་འགྲོ་ཡ་གཅིག་པོ་མ་ཡིན་པ་བྱས། ཁོ་མི་མང་གི་དབུལ་ཕོངས་དེ་ཡི་དེ་ཡར་འཚོ་བའི་གནས་སྟངས་དྲག་རུ་འགྲོ་ཡ་ཅིག་གི་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ཀ་སྤྱི་ཚོགས་ཀྱི་གནས་སྟངས་བྱས་པ་ཡིན་ན་ང་སོ་ཤལ་ལི་སི་ཊི་རེད། དངོས་གནས་དྲང་གནས་ཀྱི་ད་མང་ཚོགས་དེ་དེ་སྐྱོ་པོ་དེ་དེ་ཡར་ལྟོ་གོས་ཡར་འགྲོ་ཡ་ཅིག་ཐོག་ལ་ང་ཚོ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་འདུག་སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་ལ་ཨ་ནི་དཔེར་ན་ཨ་ཧྥེ་རི་ཁ་ཆ་བཞག་ན་སྐྱོ་པོ་མང་པོ་ཞེ་པོ་ཅིག་འདུག་ག་ཡང་ཡུ་རོབ་ཡིན་དྲག་གི་རེད་པ། ཡང་བྱས་ད་ད་ག་ནང་བཞིན་ག་ད་ཨེ་ཤེ་ཡའི་ལུང་པ་ཚོའི་ནང་ལོགས་ལ་ཡིན་ནའི་དབུལ་ཕྱུག་གི་ཁྱད་པར། ད་དེ་ཚོའི་གྲས་དེ་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་དབུལ་ཕྱུག་གི་ཁྱད་པར་ཆེན་པོ་དེ་ཤུགས་ཉུང་རུ་འགྲོ་ཡ་ཅིག་དང་། ཨ་ནི་གཙོ་བོ་ཨ་ནི་དབུལ་པོ་ཚོ་ཅིག་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་འགྲོ་ཐུབ་ཡ་ཅིག་དང་། ཨ་ནི་ཁོང་ཚོ་ཅིག་གི་ད་ཅིག་གི་མ་རྩ་བཟོ་ཡ་བཟོ་རོགས་ཅིག་གི་དེ་འདྲས་ཀྱི་ད་ག་ཚོད་ཐུབ་ཐུབ་བྱེད་ཐུབ་པ་བྱུང་ན་དེ་ཡག་པོ་མེད་འགྲོ། ཨོ་དེ་འདྲ་ཅིག་རེད། Then next. Thank you, Your Holiness, for your answer. We have come to the second last question, and this question is from Trần Thị Minh Trang. She is from Vietnam. She is an educator and the founder of Ichiko Kindergarten in Vietnam. Good morning, Your Holiness. My name is Trang from Vietnam. I'm member of Snow Lotus Foundations. My question is, what should Buddhist educator and parent do in order to ensure the children continually grow up in happily in the current chaotic world? Thank you. ད་སློབ་སྦྱོང་སྤྲོད་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་སློབ་སྦྱོང་ད་ང་ཚོ་modern education ཟེར་ཡག་དེ། Modern Education། ད་སྤྱིར་བཏང་འཛམ་བུ་གླིང་གི་སློབ་གྲྭ་ཚང་མ་ལོ་Modern Education ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ས་Modern Education ཟེར་ཡ་དེ་ནུབ་ཕྱོགས་ནས་ཡར་དར་བསྡད་པ་ཞིག་རེད། ས་ད་དེ་གཙོ་བོ་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་དེ་གི་ག་སོགས་ད་ཤེས་ཡོན་གྱི་སློབ་སྦྱོང་བྱ་ཡ་ཞིག་རེད་འདུག་བ། ད་ང་ཚོ་དེ་ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། རྒྱ་གར་ལ་ཡ་གནའ་རབས་ནས་སེམས་ཁམས་རིག་པ་དང་འབྲེལ་རེད། ཅིག་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་པ། ད་ང་ཚོ་ཨེ་ཤ་ཡའི་ལུང་པའི་ནང་ལོགས་ལ་ཡ་ཅིག་བསམ་བློ་ཅིག་ག་ཚོད་ད་བསམ་བློ་དུལ་པོ་དགོས་ཡ། ཆགས་སྡང་སྐྱེ་བའི་ཁ་ཐུག་ལ་གཉེན་པོ་ག་འདྲ་བསྟེན་དགོས་ཡ་ས་ངས་དེ་གི་ལབ་ཚར་རེད། ཡིན་གཅིག་མིན་གཅིག་ཆོས་དང་མ་འབྲེལ་བྱས། ཁོ་གང་ལྟར་མིའི་སེམས་ལྷོད་ལྷོད་ཡོང་ཡ། སེམས་སྐྱིད་པོ་ཡོང་ཡ། ཁྱིམ་ཚང་ཡིན་ནའི་མཐུན་པོ་ཡོང་ཡ། ཨ་ནི་སྤྱི་ཚོགས་ཡིན་ནའི་ཚང་མ་ལ་མཐུན་པོ་བྱས་ནས་ཡག་པོ་ཡོང་ཡ་ལ་ད་སེམས་ཁམས་རིག་པ་འདི་གལ་ཆེན་པོ་འདུག་བ། བྱས་ཙང་ངས་ནམ་རྒྱུན་རྒྱ་གར་ཚོ་འདི་རྟག་པར་དེ་ཟེར་བསྡད་ཀྱི་ཡོད། རྒྱ་གར་ལ་དེ་རིང་ཁ་སང་ད་Modern Education འདི་ཡག་པོ་ཡོད་རེད། ད་འདི་གཅིག་པོ་འདང་གི་ཡོད་མ་རེད། ད་རྒྱ་གར་ལ་གནའ་རབས་ནས་ཡོད་བསྡད་པའི་ད་སེམས་ཁམས་རིག་པ་དང་འབྲེལ་རེད། ཨ་ནི་འཚེ་བ་མེད་པ་དང་སྙིང་རྗེ་ཆེན་པོ་ཟེར་དེ་ཚོ་གྲས་འདི་ད་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བླུག་དགོས་ཀྱི་འདུག་ང་ཚོ་ཤེས་ཡོན་གྱི་སྡེ་ཚན་འདི་ཡིན་ཏེ་ཅིག་ནུབ་ཕྱོགས་ནས་ཡར་དར་བསྡད་པ་འདི་གཅིག་པོ་སྒང་ལ་ཕྱིན། ཨ་ནི་སེམས་ཁམས་རིག་པ་འདི་ཚོ་གྲས་འདི་ཆོས་ཀྱི་སྒང་ལ་ཕར་འགྲོ་བསྡད་ཡ་འདི་འགྲིག་གི་མི་འདུག་བྱས་ཙང་ད་སེམས་ཁམས་རིག་པའི་ཅིག་ཤེས་ཡོན་འདི་ཚོ་གྲས་འདི་ང་ཚོ་སྤྱིར་བཏང་གི་སློབ་སྦྱོང་ནང་ལོགས་ལ་ཡ་སྤྲད་ཐུབ་ཡ་ཅིག་ངས་འདི་ཟེར་ཡོད་དེ། Hygiene of physical། ཨ་ནི་དེ་མཉམ་དུ་ལ་Hygiene of emotion། འོ་ད་འདི་ང་ཚོ་education ནང་ལ་ཡོད་དགོས་ཀྱི་འདུག་ཟེར་ཏེ་དགེ་རྒན་ཚོ་ང་དེ་དྲན་གྱི་ཡོད་རེད། ཨ་ནི་ཕ་མ་ཚོས་ཨ་ནི་ཕྲུ་གུ་འཚར་ལོངས་བྱེད་ཡ་ད། དེ་རིང་ཁ་སང་ཤེས་ཡོན་ནང་ལོགས་ལ་ཡ་ཅིག་གི་སེམས་ཁམས་རིག་པའི་སྐོར་གྱི་དེ་Hygiene of emotion ཟེར་དེ་མེད་པ་ཡིན་ཙང་སྤུ་གུ་ཚོ་རིམ་པས་རིམ་པས་ཀྱི་ཨ་ནི་སློབ་གྲྭ་ལ་ཡ་ཞུགས་ཚར་དུས་ཨ་ནི་ཅིག་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཞིག་མ་གཏོགས་ནང་བསམ་བློའི་འགྲོ་སྟངས་དེ་ཡིན་དེ་དོ་སྣང་གི་སློབ་སྦྱོང་གི་སྤྲད་ཀྱི་ཡོད་མ་རེད་པ། ད་སྤུ་གུ་ཆུང་ཆུང་སྒང་ལ་ཡ་ཕ་མ་ཚོའི་མི་བྱམས་བརྩེ། ཕ་མ་བྱམས་བརྩེ་ག་ཚད་ཆེ་ཡོད་པ་དེའི་ཚོད་ཀྱིས་སྤུ་གུ་དེ་དེ་སེམས་སྐྱིད་པ། སློབ་སྦྱོང་ཡག་བག་ཕེབས་པ་རེད་དང་། ཕ་མ་གཉིས་རྟག་པར་ཅིག་འཁྲུག་བསྡད་པའི་བཟོ་བྱས་པ་ཡིན་ན་ཨ་ནི། ད་ག་ནང་བཞིན་གྱི་ཅིག་དྭ་ཕྲུག་ཨ་ནི་ཕ་མ་མེད་བསྡད་པའི་སྤུ་གུ་ཆགས་པ་ཡིན་ན་ཅིག་ག་རེ་བྱས་ནས་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་ཡ་ཅིག་གི་སེམས་པ་ད་དེ་ཚོའི་གྲས་བྱས་ནི། ཕྲུ་གུའི་འཚར་ལོངས་བདེ་སྐྱིད་ངང་ནས་ཡོང་ཡ། ད་ངས་གཙོ་བོ་འདིར་བཞག་ང་ཚོ་སློབ་སྦྱོང་སྤྲད་ཡ་དེ། སྤུ་གུ་ཆུང་ཆུང་སྒང་ལ། རིགས་རུས་སྐད་ཆ་བཤད་ཀྱི་མ་རེད། ཆོས་ལུགས་སྐད་ཆ་བཤད་ཀྱི་མ་རེད། དབུལ་ཕྱུག་སྐད་ཆ་བཤད་ཀྱི་མ་རེད། སྤུ་གུ་ཚང་མ་ལོག་པའི་མཉམ་དུ་ལ་ཡ་རྩེད་མོ་རྩེ་བཞིན་བསྡད་བསྡད་ཀྱི་རེད། ད་ང་ཚོ་སློབ་གྲྭ་འདུག་ཕྱིན་པ་ད་ག་ཨེ་ནི་དེ་འདྲས་ཀྱི་རང་བཞིན་ལྷན་སྐྱེས་ཀྱི་སེམས་པ་བཟང་པོ་བྱེད་ཡ་དང་ཀུན་ཏུ་མཐུན་པོ་བྱེད་ཡ་དེ་ཡིན་དེའི་སྐོར་ལ་སློབ་སྦྱོང་གང་མེད་པ་བྱས། ཨེ་ནི་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་རེད་ད། ཅིག་དེ་materialistic སློབ་སྦྱོང་བྱེད་ཡ་དེ་ཡིན་དེ་ཨེ་ནི་ཤུགས་རུ་རྒྱབ་བསྡད་དུས་སྤུ་གུ་ཚོ་རང་བཞིན་ལྷན་སྐྱེས་ཀྱི་ཅིག་སེམས་པ་བཟང་པོ་དང་འཆམ་པོ་བྱེད་བསྡད་ཡ་ཟེར་མཁན་དེ་ཡིན་དེ་ཨེ་ནི་ག་ལེ་ག་ལེ་ལ་ཕར་ཡལ་འགྲོ་ཡ་བཟོ་འདྲ་ཞིག་དེ་ང་ཚོ་ད་ཤེས་ཡོན་སྤྲོད་སྟངས་འདི་ཏན་ཏན་ནོར་ཤག་ད་Modern Education ནང་ལོགས་ལ་ཡ་སེམས་ཁམས་རིག་པའི་education ཡིན་གཅིག་མིན་གཅིག་བླུག་དགོས་ཀྱི་འདུག་ཆོས་དང་མ་འབྲེལ་བྱས། འོ་ད་དེ་འདྲ་ཅིག་ངས་ནམ་རྒྱུན་འབོད་སྐུལ་ཅིག་བཤད་བསྡད་ཀྱི་ཡོད། རྒྱ་གར་ནང་ལ་ཆ་བཞག་ན་ད་དེ་ཆ་རྐྱེན་ཡོད་པའི་བཟོ་ཅིག་རེད། རྒྱ་གར་རང་གི་གནའ་རབས་ཀྱི་སེམས་ཁམས་རིག་པ་དེ་དེ་ཡོད་བསྡད་པ་ཅིག་ཨ་ནི་Modern Education ད་དབྱིན་ཇིའི་སྐབས་ནས་སེམས་ཁམས་རིག་དེང་དུས་ཀྱི་ནི་ཤེས་ཡོན་ཡོད་བསྡད་པ་འདིའི་སྒང་ལ་ད་རྒྱ་གར་གྱི་གནའ་རབས་ནས་ཡོད་བསྡད་པའི་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་འདི་ད་ཡང་བསྐྱར་གསོ་བྱེད་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད། ང་རང་ཚོ་ཨེ་ཤ་ཡའི་ལུང་པ་ང་ཚོ་མང་ཆེ་ནི་ནུབ་ཕྱོགས་པའི་ད་ཤེས་ཡོན་འདི་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་འདིའི་སྒང་ལ་སོ་སོ་ཕ་མེས་ནས་མར་ཡོད་བསྡད་པའི་ཁྱེད་རང་ཚོ་ཆ་བཞག་ན་ད་གང་ལྟར་ནང་པའི་ད་ཆོས་ལ་དོ་སྣང་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ནང་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་དང་ལྟ་གྲུབ་དེ་ཚོའི་གྲས་དེ་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཡར་བླུགས་བྱས། རེད་དང་། ཆོས་སྐད་ཆ་མིན་པ་བྱས་ཤེས་ཡོན་རང་གི་འདུ་ཤེས་བཞག་ནས་བསླབ་ཐུབ་པ་ཞིག་བྱུང་བ་ཡིན་ན་དེ་ཁྱད་པར་ཡོང་གི་རེད། དེ་ངའི་རེ་འདུན་ཡིན། ཤེས་སོང་ཨ། ཡ། ད་ག་ཤེས་སོང་། Thank you, Your Holiness, for your answer. We have now come to the last question for today. And this question is from Lau Chun Ho. He is a musician from Hong Kong. Good morning, Your Holiness. My question is, Hong Kong seems to have lost its directions. Please guide us through practice during the difficult times. Thank you. ད་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི་ཅིག་རང་བཞིན་གྱི་ད་ཅིག་རྙོག་དྲ་རུ་འདི་འདྲའི་དཀའ་ངལ་ཡོད་པའི་ཐོག་ལ་ཡ་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་རྙོག་དྲ་སྣོན་པ་ཡོང་བསྡད་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ཚོའི་གྲས་དེ་ད་ཁོ་རྙོག་དྲ་ཚ་པོ་རེད། ད་དེ་ཡང་ད་ཧོང་ཀོང་གནས་སྟངས་དེ་ཅིག་རྒྱ་ནག་གི་དེ་ཤུགས་རྐྱེན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་རོ་ཅིག་ཆགས། ཨེ་ནི་དེ་འདྲའི་ཁ་ཐུག་ད་ག་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ཇི་འདྲའི་གི་དཀའ་ངལ་རྙོག་དྲ་ཚ་པོ་དེ་འདྲ་འཕྲད་པའི་ཁ་ཐུག་ལ་སེམས་འཁྲུག་རྒྱུ་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱི་ད་སེམས་ཞི་ལྷོད་བྱས་བསྡད་ནས། ཨེ་ནི་ག་ད་དཀའ་ངལ་རྙོག་དྲ་ཚ་པོ་དེའི་ནང་ལོགས་ལ་ད་ཐབས་ཤེས་ག་འདྲ་ཞིག་བྱས་ནས་དེ་འགྲུབ་ཐུབ་ཡ་ག་འདྲ་ཞིག་འདུག་འགྲུབ་མ་ཐུབ་ཡ་ག་འདྲ་ཞིག་འདུག་དེ་སྤྱོད་འཇུག་ནས་གསུང་ཡ་དེ་རེད། ཨེ་ནི་ག་རེ་ཟ། ག་རེ་ཟ། གང་ལྟར་དཀའ་ངལ་སེལ་ཐུབ་ཡ་བྱུང་ན་ནི་དེ་ཨེ་ནི་སེམས་ཞུམ་བྱས་བསྡད་དགོས་མ་རེད། འབད་རྩོལ་བྱེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱ་ཅི་དགོས། བཅོས་སུ་ཡོད་པ་ཡིན་ན། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ཟེར། ད་དེ་འདྲ་ཡིན་དུས་ག་ད་ང་རང་ཚོ་དཀའ་ངལ་དེ་འདྲའི་ད་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་ཡིན་དུས་ཙང་ནས། དཀའ་ངལ་དེའི་འོག་ནས་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཅིག་ཕ་གིའི་དཀའ་ངལ་དེ་སེལ་ཐུབ་ཡ་བྱེད་ཐུབ་ཡ་འདུག་ག་ཐབས་ཤེས་བྱས་ནས་སེལ་ཐུབ་ཡ་ཡོད་པ་དེ་ཡིན་དུས་ང་ཚོ་སེམས་ཞུམ་སེམས་འཁྲུགས་ནས་མ་བསྡད་པ་བྱས་ནས་རིག་པ་བསྒྲིམས་ནས་ད་ཉམས་ཞིབ་བྱས་ནས་ག་འདྲ་བྱས་འདུག་ག་བསམ་བློ་བཏང་། ཨེ་ནི་ད་གང་ལྟར་ཅིག་འཛམ་བུ་གླིང་དཔེར་ན་ཁོར་ཡུག་གི་ད་ཚ་དྲོད་ཤུགས་ཆེར་ཆེར་འགྲོ་བསྡད་ཡ་རོ་དེ་ཚོའི་གྲས་དེ་ད་ང་ཚོས་བཅོས་སུ་ཧ་ལམ་ཡོད་མ་རེད། ད་ཁོ་རང་བཞིན་གྱིས་ད་ཁོ་ཚ་དྲོད་ཆེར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 ་ནས་ཕལ་ཆེར་ལོ་བཅུ་ཕྲག་གཉིས་གསུམ་འདྲ་ཕྱིན་པའི་མཚམས་ལ་ཡ་འཛམ་གླིང་ཁ་ཚ་དྲོད་ཞེ་དྲག་ཤུགས་ཆེན་པོ་ཞིག་ལ་སླེབས་ཀྱི་ཡོད་བཟོ་བཤད་ཀྱི་འདུག་ག་མཁས་དབང་དེ་ཚོའི་གྲས་ཀྱིས། ད་དེ་ཚོ་བཟོ་འདྲ་བྱས་ན་ད་ང་ཚོས་བཅོས་སུ་ཡོད་མ་རེད་པ། ད་ཐབས་ཤེས་གང་ཡང་ཡོད་མ་རེད་པ། ད་ཡིན་ནའི་ང་ཚོ་སེམས་འཁྲུགས་བྱས་ཨེ་ནི་སེམས་ཞུམ་ནས་མ་སྡོད་པ་ག་ཚོད་ཐུབ་ཐུབ་ཀྱིས་ད་ང་ཚོ་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས། མིའི་སྙིང་སྟོབས་དེ་བེད་སྤྱོད་བྱས། ཨེ་འདིའི་འདི་མིའི་ལྷག་བསམ་བཟང་པོ་དེ་དང་འབྲེལ་བའི་ཐོག་ནས་བྱེད་ཀྱི་ཡིན་ན་ཁོ་སྙིང་སྟོབས་དེ་བརྟན་པོ་བསྡད་ཀྱི་རེད། ཨེ་ནི་དེ་འདྲ་ཡིན་དུས། གང་ལྟར་རྩ་བ་ཅིག་སེམས་བཟང་པོ་བྱུང་ན་སེམས་འཁྲུགས་བསྡད་ཡ་དེ་ཉུང་གི་རེད་པ། ད་ལྟ་བ་དེ་འདྲ་བྱེད་རྒྱུ་རེད་ཤག་ཨ་ནི་ཁོ་དངོས་ཡོད་གནས་ཚུལ་ལ་ལྟ་གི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 ་བྱས་ནས་འགྲོ་རྒྱུ་རེད། འོ་ཡ། ཐུགས་རྗེ་ཆེ། ད་རྫོགས་རེད། Thank you, Your Holiness. Thank you very much for your time. And we are indeed very, very privileged today to listen to your words of wisdom. And we look forward to seeing you again tomorrow morning. Thank you very much. ཐུགས་རྗེ་ཆེ།